对。这个等下就。དེ་ནས་ད། དཀོན་པའི་རྒྱལ་པོ་འཁོར་བ་འདྲེན་པའི་དཔལ། མུན་པའི་ཚོགས་རྣམས་འཇོམས་མཛད་སྒྲོན་མེའི་འོད། སྡུག་བསྔལ་ནད་གདོན་སེལ་བ་སྨན་པའི་མཆོག་མི་ཡི་མཆོག་ཏུ་གྱུར་པ་མི་རིགས་རྒྱལ། དྲི་ངའི་འདམ་དང་མཚོ་སྐམ་མེ་ཤིང་སྤོང་། མཚན་དང་དཔེ་བྱད་ལྡན་པའི་གཟི་འཕགས་པོ། དཀའ་བ་སྣ་ཚོགས་དང་དུ་བླངས་ནས་ཀྱང་། བྱམས་པ་ཆེན་པོས་འཁོར་བ་སྒྲོལ་མཛད་པ། སྤྱན་རས་སྤྲུལ་པའི་སྐུ་ལ་ཕྱག་འཚལ་ལོ། དེ་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་བརྒྱད་པའི་ཉིན་མཐའ་མའི་ཚོགས་ཐུན་15་པ་ཨ་ནི་འགོ་འཛུགས་བྱས་པ་ཡིན། ཨ་ནི་ཐོག་མར་ལྷར་བཅས་སྲིད་ཞིའི་གཙུག་རྒྱན་གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་པའི་ཨ་ནི་རིས་སུ་མ་ཆད་པའི་བླ་ཆེན་རྣམས་ལ་ཨ་ནི་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། ཨ་ནི་ད་དེ་རིང་འདི་ཚོགས་བཅར་བ་ཨ་ནི་རྫོང་གསར་བཤད་གྲྭ་ཆོས་ཀྱི་བློ་གྲོས་ཀྱི་ཨ་ནི་མཁན་རིན་པོ་ཆེ་གཙོས་པའི་ཨ་ནི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་གྲྭ་བཙུན་དགེ་འདུན་གྱི་སྡེ་དང་། ཨ་ནི་བཙུན་མ་རྣམ་པ། མདོར་ན་ཨ་ནི་ཚོགས་ཐུན་འདིའི་སྟེང་དུ་ཨ་ནི་བཅར་བའི་རྣམ་པ་ཡོངས་ལ་ཨ་ནི་སྔ་དྲོའི་ཆ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་དེ་ནས་ད་ང་ཚོས་ཁ་སང་ཉིན་གསུམ་གི་རིང་ལ་ཨ་ནི་ད་ང་ཚོས་སློབ་དཔོན་དབྱིག་གཉེན་གྱི་གསུང་གི་ཨ་ནི་མངོན་པ་མཛོད་ཀྱི་སྐོར་ལ་ཨ་ནི་བགྲོ་གླེང་ཉིན་གསུམ་སོང་ཚར་བ་རེད། ཨ་ནི་དེ་རིང་ད་ཉིན་མཐའ་མའི་ཉིན་ད་བོན་གཞུང་སྲིད་པའི་མཛོད་ཕུག་ཨ་ནི་དེ་ཆགས་བསྡད་ཡོད་རེད། ཨ་ནི་ད་བོན་གཞུང་སྲིད་པའི་མཛོད་ཕུག་འདི་ཉིད་གསུང་བ་པོ་ཟེར་ན་རྩོམ་པ་པོ་ཟེར་ན་ཨ་ནི་རྣམ་མཁྱེན་སྟོན་པ་གཤེན་རབ་མི་བོ་ཆགས་བསྡད་ཡོད་རེད། ཨ་ནི་དེ་ཉིད་ཀྱི་གསུང་གི་སྤྱིར་བཏང་གི་བཀའ་ལ་ཡིན་ཙི་གི་དེང་སང་བཀའ་འགྱུར་པོ་ཏི་178་བཞུགས་ཡོད་པ་རེད། དེའི་ནང་ནས་ཡིན་ཙི་གི་འདི་ཧ་ལས་པའི་གལ་ཆེན་པོ་གི་གཞུང་གཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། འདི་ཉིད་གཞུང་འདི་ཉིད་ཡིན་ཙི་གི་ཞང་བོད་ཤན་སྦྱར་གྱི་ཐོག་ཏུ་ཡོད་བསྡད་པ་གཅིག་དང་། ཨ་ནི་དེའི་གཞུང་འདི་ཉིད་སྤྱི་ལོའི་དུས་རབས་སྔོན་དུ་ཡིན་ཙི་གི་བོད་བསྒྱུར་གནང་བཞག་པ་དེ་འདྲའི་གཅིག་རེད། དེ་འདྲ་ཡིན་དུས་དེའི་གཞུང་འདི་ཉིད་ཡིན་ཙི་གི་ང་ཚོའི་རྒྱལ་པོ་གྲི་གུམ་བཙན་པོ་བོད་རྒྱལ་བརྒྱད་པ་དེའི་སྐབས་སུ་ཡིན་ཙི་གི་བོན་གྱི་བསྟན་པ་ལ་དར་ནུབ་ཧ་ཅང་ད་ཆེན་པོ་ཅིག་བྱུང་ནས་ཡིན་ཙི་གི་བོད་ཀྱི་ཡིན་ཙི་གི་བོན་གཤེན་རིག་འཛིན་ཐམས་ཅད་ཡིན་ཙི་གི་ག་རེ་ཟེར་ན། ད་བོད་ཀྱི་ཡུལ་དུ་བསྡད་མ་ཐུབ་པ་ཚང་མ་མཐའ་ཕུད་བཏང་བའི་སྐབས་དེ་ཉིད་ལ་ཡིན་ཙི་གི་ད་གཏེར་དུ་བྱུང་སོང་བ་དེ་འདྲ་ཟིག་རེད། དེ་ནས་ཕྱིས་ཀྱི་དུས་སུ་ཡིན་ཙི་གི་དུས་རབས་10་པའི་11་པའི་སྟོད་དུ་ཡིན་ཙི་གི་བླ་ཆེན་བླ་མ་གཤེན་ཆེན་པོས་ཡིན་ཙི་གི་ད་གཏེར་ནས་དྲངས་བཞག་པའི་འོ་དེ་འདྲའི་གི་བཀའ་གཏེར་འདི་ཆགས་བསྡད་པ་རེད། དེ་ནས་འདི་ལ་ཡིན་ཙི་གི་གལ་ཆེན་པོ་ཟིག་ལ་ཡིན་ཙི་གི་འདི་ཉིད་གཏེར་དུ་མ་སོང་བའི་སྔོན་དུ་ཡིན་ཙི་གི་འདི་ལ་ཡིན་ཙི་གི་ག་རེ་ཟེར། མཛོད་འགྲེལ་གསུངས་བཞག་པ་མང་པོ་ཡོད་རེད། དེའི་ནང་ནས་ད་ལྟ་ཞལ་བཞུགས་བསྡད་པ་ཟིག་ག་མཛོད་འགྲེལ་གཉིས་ལྷག་བསྡད་པ་རེད། དེ་གཉིས་ཡིན་ཙི་གི་ནི་བླ་ཆེན་དྲན་པ་ནམ་མཁས་མཛད་པའི་ཡིན་ཙི་གི་མཛོད་སྒྲ་འགྲེལ་དང་། དེ་ནས་མཁས་པ་མུ་བཞིས་མཛད་པའི་ཡིན་ཙི་གི་ཨ་ནི་མཛོད་དེ་ལ་པོ་ཏི་གཉིས་ཡོད་རེད། དེའི་མཛོད་འགྲེལ་དེ་གཉིས་ཀ་ཡིན་ཙི་གི་མཛོད་གནས་17་ལ་ཡོངས་སུ་འགྲེལ་ཆ་ཚང་བརྒྱབ་བཞག་པ། འོ་དེ་གཉིས་ཀྱི་མཛོད་འགྲེལ་གཉིས་ལྷག་བསྡད་ཡོད་རེད། དེའི་མཛོད་འགྲེལ་དེ་གཉིས་ཡིན་ཙི་གི་ད་ལུང་མཚན་ཉིད་སྲིད་པའི་མཛོད་ཕུག་གཏེར་དུ་མ་སོང་སྔོན་ཆད་ཀྱི་མཛོད་འགྲེལ་ཆགས་བསྡད་ཡོད་རེད། དེ་ནས་ད་བསྟན་པ་ཕྱི་དར་བྱེད་སྐབས་སུ་མཛོད་འགྲེལ་ཧ་ཅང་མང་པོ་བྱུང་བ་རེད། ད་བྱུང་ཡོད་ན་ལ་ལ་ཞལ་བཞུགས་བསྡད་ཡོད་རེད། ལ་ལ་ཡོད་པ་མ་རེད། ད་བོད་ལ་དུས་འགྱུར་བྱུང་བའི་སྐབས་སུ་མང་པོ་ཟིག་ནུབ་སོང་བ་རེད། ད་ལྟ་མང་པོ་ཟིག་ཞལ་བཞུགས་ཡོད་དུས་པ་དེ་འདྲ་རེད། ད་དེ་ཚང་མ་བགྲང་གི་བསྡད་ན་ང་ཚོ་ཆུ་ཚོད་འགོར་འགྲོ་གི། དེ་འདྲ་ཡིན་དུས་ད་དེ་ངས་བགྲང་གི་མི་འདུག་འོ་དེ་སྤྱིར་བཏང་གི་ཆ་ནས་ཡིན་ཙི་གི་ད་མཛོད་འགྲེལ་དེ་གལ་ཆེན་པོ་ཅིག་ཡིན་དུས། བོན་པོ་གི་ཕྱོགས་ནས་ཡིན་ཙི་གི་འདིའི་མཛོད་འགྲེལ་དེ་ཡིན་ཙི་གི་བསྟན་པ་སྔ་དར་དང་བར་དར་ཕྱི་དར་གང་གི་དུས་སུ་ཡིན་ཙི་གི་འདི་ལ་འཆད་ཉན་ཧ་ལས་པ་བྱས་ཏེ། དེ་སློབ་སྦྱོང་མང་པོ་བྱས་ནས་ཡིན་ཙི་གི་མཛོད་འགྲེལ་དཔེ་མང་པོ་ཅིག་གསུངས་བཞག་པ་འོ་དེ་འདྲ་ཟིག་རེད། ད་དེ་ནས་དུས་ཚོད་མ་བཀག་པའི་སྒོ་ནས་འོ་དེ་འདྲ་ཟིག་མདོར་བསྡུས་ཏེ་ཞུ་ཡ་ཡིན། དེ་ནས་ད་ད་ལྟའི་གི་ཁོང་ད་དེ་རིང་གི་གསུང་བཤད་སློབ་དཔོན་དེ་ཡིན་ཙི་གི་དཔལ་ལྡན་ཁྲི་བརྟན་ནོར་བུ་ཟེར་ཡིན་ཙི་གི་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་ཚུལ་ཁྲིམས་བློ་ལྡན་འོ་ཁོང་ཆགས་བསྡད་ཡོད། ད་ཁོང་གི་ཡིན་ཙི་གི་ད་ངོ་སྤྲོད་མདོར་བསྡུས་སུ་ཞུས་ན། ཁོང་ཡིན་ཙི་གི་འཁྲུངས་ས་དེ་ཡིན་ཙི་གི་ཨ་མདོ་ཤར་ཁོག་ཟུང་ཆུ་འཁྲུངས་ཡ་དེ་རེད། དེ་འཁྲུངས་རེད། དེ་ནས་ཨ་ནི་སྤྱི་ལོ་2005ལོ་ཨ་ནི་བཙན་བྱོལ་དུ་འབྱོར། རྒྱ་གར་དུ་འབྱོར་ནས་ཡིན་ཙི་གི་དཔལ་ལྡན་ཁྲི་རྩེ་ནོར་བུའི་རྩེ་ཡིན་ཙི་གི་ད་སློབ་ཁོངས་སུ་བཞུགས་ཏེ་ཡིན་ཙི་གི་ད་བསླབ་པ་ཡོངས་སུ་མཐར་ཕྱིན་ནས་ཡིན་ཙི་གི་2021ལོ་དགེ་བའི་བཤེས་གཉེན་གྱི་མཚན་རྟགས་བཞེས་པ། འོ་དེ་འདྲ་ཟིག་རེད། ཨ་ནི་ད་ལྟའི་ཆ་ལ་ཡིན་ཙི་གི་ད་ཁོང་གི་ག་རེ་ཟེར་ན་ཁྲི་བརྟན་ནོར་བུའི་རྩེ་ཡིན་ཙི་གི་ག་རེ་ཟེར་དགེ་རྒན་གྱི་ཕྱག་ལས་གནང་བཞིན་པ། འོ་ཁོང་དེ་འདྲ་ཟིག་རེད། ཁོང་གི་ལོ་རྒྱུས་མདོར་བསྡུས་ཙམ་ཅིག་དེ་འདྲ་ཟིག་ཡིན། དེ་ནས་དེ་ད་དེ་རིང་ང་ཚོའི་དུས་ཚོད་དེ་སྔར་མ་སྔར་བཞིན་གསུང་བཤད་གནང་ཡ་དེ་སྐར་མ་20ཐམ་པ་བྱས། ཨ་ནི་དྲི་བ་དྲིས་ལན་དེ་སྐར་མ་40ཐམ་པ། འོ་ད་ག་རང་བྱས། ཨ་ནི་དེ་ད་འདི་དྲི་བ་དྲིས་ལན་དེ་དེ་ཚོའི་ཐད་ནས་ཅིག་ཡང་སྔར་ནང་བཞིན་ཅིག་ཡར་མཚན་ཐོ་དེ་ཡར་སྤྲད་ན་སྟབས་བདེ་བོ་འདུག་འོ་དེ་འདྲ་ཅིག་གནང་རོགས་གྱིས་ཞུ་ཡ་ཡིན། ཨ་ནི་དེ་ད་དྲི་བ་དྲིས་ཡོང་གི་བསམ་པ་ལ་ཡང་ག་རེ་ཟེར་དགོས་ལེ་རེད། ཅིག་གསུང་བཤད་སློབ་དཔོན་གྱིས་ཁོ་ཕར་ལན་རྒྱབ་ཡ་དེ་ལ་ཅིག་སོ་སོའི་འདོད་པ་དང་མཐུན་གྱི་མི་མཐུན་ཚུལ་ཅི་རིགས་ཟིག་ཡོང་གི་རེད། དེ་ཡིན་ན་ར་ད་དེའི་ཐོག་ལ་ཡིན་ཙི་ཡང་རྩོད་པ་འདྲ་བོ་མང་པོ་ཟིག་བརྒྱབ་ནས་དེ་བསྡད་ན་ཡིན་ཙི་གི་ཡང་དྲི་བ་པོ་མང་པོ་ཟིག་གི་ཡིན་ཙི་ལ་དྲི་བའི་གོ་སྐབས་དེ་འཕྲོག་འགྲོ་གི་འདུག་མི་གཅིག་གཉིས་ཟིག་གིས་དེའི་ཐོག་ལ་རྩོད་པ་བརྒྱབ་ནས་དེ་བསྡད་ན་རྩོད་པ་བརྒྱབ་ནས་དེ་བསྡད་ན་མཐའ་ཆོད་ཡ་ཡོད་མ་རེད། ཕར་གཅིག་བཤད་ཚུར་གཅིག་བཤད། འོ་དེ་འདྲ་ཡིན་དུས་ནི་དེ་འདྲ་མང་པོ་མ་གནང་རོགས་གནང་ཟེར་ཡ་དང་། ཨ་ནི་ཡིན་ཙི་གི་ད་དྲི་བ་དྲིས་དུས་ཡང་གཅིག་སོ་སོའི་རྒྱབ་ལྗོངས་མང་བ་ཟིག་དང་འགྲེལ་བཤད་མང་པོ་ཟིག་བརྒྱབ་བསྡད་པ་མ་ཡིན་པ་ཐད་ཀར་དེ་ཡིན་ཙི་དྲི་བ་དེ་ཁ་གསལ་བོའི་སྒོ་ནས་ཡིན་ཙི། ཚིག་གསལ་བོ་དོན་ཉུང་ཉུང་གི་སྒོ་ནས་ཚིག་དྲི་བ་དེ་ཁ་གསལ་བོའི་སྒོ་ནས་བཏང་ན་ལན་འདེབས་ཡ་ལ་སོགས་པ་ལ་ཨ་ནི་ཁྱད་པར་ཆེན་པོ་འདུག་ཨོ་དེ་འདྲ་ཟིག་ཞུ་ཡ་ཡིན། ཨ་ནི་ད་དགེ་བཤེས་ལགས་གསུང་རྩོམ་འགོ་འཛུགས་རོགས། ཞང་ཞུང་སྐད་དུ་ཏི་ཀ་ཅ་སི་ལི་མི་ཅ་སེ་ལ་ཅེ་རུ་པོང་ཅེ་ན་ཧེ་ཅེ་མ་ལ་ཀི་ཏི་ཧྲིན། བོད་སྐད་དུ། སྲིད་པའི་མཛོད་སྤུ་ཞལ་ཕྱེ་ནས་སྟོན་པ་ལྷ་ཡི་གཤིན་པོ་དེ་གཤིན་རྗེ་སྐུ་ལ་ཕྱག་འཚལ་ལོ་ཞེས་པའི་སྒོ་གསུམ་གྱི་གུས་ཕྱག་སྔོན་དུ་བཏང་ནས། སྤྱི་ནོར་གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོའི་ཐུགས་དགོངས་ལྟར། དཔལ་ཤེས་རིག་ལས་ཁུངས། དཔལ་ལྡན་ཤེས་རིག་ལས་ཁུངས་དང་རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས་གཉིས་ཀྱི་གོ་སྒྲིག་འོག་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་བརྒྱད་པའི་ཐོག་ལ་ཕེབས་ཡོད་པའི་རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས་ཀྱི་མཁན་རིན་པོ་ཆེ་གཙོས་པའི་ཆོས་བརྒྱུད་སོ་སོ་ནས་ཕེབས་པའི་མཁས་དབང་རྣམ་པ་དང་། ད་ག་ནང་བཞིན་དུ་ཚོགས་བཅར་བ་ཡོངས་ལ་ཞོགས་པའི་ཆ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་ད་དེ་རིང་ངའི་བགྲོ་གླེང་གི་བརྗོད་བྱ་དེ་ཨ་ནི་རང་གཞུང་ཆོས་རིག་ལས་ཁུངས་ཀྱིས་བཀའ་གནང་བ་ནང་བཞིན་ཨ་ནི་སྲིད་པའི་མཛོད་སྤུ་གི་ལེའུ་དང་པོ་ནས་ལེའུ་དྲུག་པ་བར་གྱི་རང་དོན་གྱི་བརྗོད་གཞི་ཞིག་བཟུང་ནས་གསུང་བཤད་འབྲི་དགོས་རེད་ཟེར་ནས་བཀའ་གནང་བ་ནང་བཞིན་ངས་གདམ་ཡ་དེ་སྲིད་པའི་མཛོད་སྤུ་གི་ལེའུ་དང་པོ་གི་ནང་དུ་བསྟན་པའི་སྲིད་པ་གསུམ་དང་འབྲེལ་ནས་སྣོད་བཅུད་གྲུབ་ཚུལ་སྐོར་དེ་ཆགས་བསྡད་ཡོད། སྲིད་པའི་མཛོད་སྤུ་གི་རྩ་ཚིག་གི་ནང་ལོགས་ལ་ཡོད་པ་སྲིད་པ་གསུམ་གྱི་མཛོད་ཅེས་ནས་གསུངས་ཡོད་རེད། འོ་དེ་དང་འབྲེལ་ནས་ཨ་ནི་ད་ག་རེ་ཟེར་དགོས་རེད། སྣོད་བཅུད་གྲུབ་ཚུལ་སྐོར་དེ་ཞུ་གི་ཡིན། སྤྱིར་སྣོད་བཅུད་གྲུབ་ཚུལ་སྐོར་དེ་བོན་པོ་གི་དཔེ་ཆ་མང་པོ་ལས་ད་ཏོག་ཙམ་ཏོག་ཙམ་མཇལ་རྒྱུ་ཡོད་བསྡད་པ་ཞིག་རེད། ད་དེའི་སྐོར་ཏོག་ཙམ་རྒྱས་ཤོས་དེ་མཐོ་མཐོ་སྤྱི་གི་མཛོད་ཀྱི་བོན་ཟེར་ཡ་དེ་ལས་འབྱུང་གི་ཡོད་རེད། སྟོན་པ་རྫོགས་པའི་སངས་རྒྱས་ཕྱི་རོལ་མོ་ཆེ་གི་བཀའ་རྣམས་བཀའ་བསྡུ་བ་པོ་དག་གི་སྡེ་ཚན་ལྔ་རུ་བྱས་ནས་བསྡུས་ཡོད་རེད། དེ་སྡེ་ཚན་དེ་ལྔ་དེ་ལ་སྒོ་བཞི་མཛོད་དང་ལྔ་ཟེར་ནས་གསུང་གི་ཡོད་རེད། དེ་སྡེ་ཚན་དེའི་ནང་གི་མཛོད་ཟེར་ཡ་དེ་དང་མཐོ་མཐོ་སྤྱི་གི་མཛོད་ཀྱི་བོན་ཟེར་ཡ་གཉིས་དོན་དག་གཅིག་པ་འདྲ་བོ་ཆགས་ཡོད་རེད། སྲིད་པའི་མཛོད་སྤུ་འདི་སྡེ་ཚན་དེའི་ནང་གི་མཛོད་ཀྱི་ཁོངས་སུ་གཏོགས་ཀྱི་ཡོད་རེད། ཐོག་མ་ག་རེ་ཟེར་དགོས་རེད། སྲིད་པའི་མཛོད་སྤུ་གི་ད་ལོ་རྒྱུས་མདོར་བསྡུས་ཤིག་ཞུ་གི་ཡིན། སྲིད་པའི་མཛོད་སྤུ་གི་གཞུང་འདི་སྟོན་པ་རྫོགས་པའི་སངས་རྒྱས་ཕྱི་རོལ་མོ་ཆེ་འོད་ཀྱི་ལྷ་རི་བོན་ཐོ་ཏི་སེ་གངས་ཀྱི་ལྷོ་ཤར་ཞིམ་ཕུག་ངེས་བདེ་གི་རི་བོ་ལ་གསུངས་ཡོད་རེད། རྗེས་སུ་སྟོན་པ་མྱ་ངན་ལས་འདས་ཚར་རྗེས། སྟོན་པའི་རྒྱལ་ཚབ་མི་ཁྱབ་བདེ་འབྲི་ཟེར་ཡ་ཅིག་བྱུང་རེད། ཁོང་ལ་སློབ་མ་མང་པོ་བྱུང་ཡོད་པའི་ནང་ནས། སློབ་མ་སྐད་གྲགས་ཆེན་པོ་མི་དྲུག་བྱུང་ཡོད་རེད། དེ་མི་དྲུག་དེ་ཨ་ནི་མཚན་དེ་དེ་ལ་ག་རེ་ཞུ་བ་ཡིན་ན། སྟག་གཟིག་མཁས་པ་མི་ཙ་ཏྲ་ཧེ། ཞང་ཞུང་མཁས་པ་ཁྲི་ཏོ་བ་ཙ། རྒྱ་གར་གྱི་མཁས་པ་ལྷ་ལྡན་སྔ་དྲོ། རྒྱ་ནག་གི་མཁས་པ་ལི་ཏུང་མའོ། ཁྲིམས་ལ་མཁས་པ་གསེར་ཏོག་སྐྱིད་འཇམ། གསུམ་པ་ལ་མཁས་པ་འགུ་ཧི་ལི་པ་ཡ། འོ་དེ་བཞུགས་གི་རེད། ཁོང་རྣམས་ཀྱིས་སྟོན་པས་གསུངས་པའི་ཨ་ནི་བོན་སྡེ་དག་སྐད་རིགས་སོ་སོ་ལ་བསྒྱུར་ནས་ལུང་པ་སོ་སོ་ལ་སྤེལ་ནས་ཨ་ནི་དར་བ་རེད། ད་ག་ནང་བཞིན་སྲིད་པའི་མཛོད་ཕུག་འདི་ཡང་དེ་ནང་བཞིན་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། སྤེལ་ནས་དར་བ་རེད། སྲིད་པའི་མཛོད་ཕུག་གི་སྒྲ་སྒྱུར་ལོ་ཙཱ་གི་གྲས་ལ་སྤང་སེ་ལྷ་ལྡན་སྔ་དྲོ་ཟེར་ཡ་དེ་ཡོད་པ་རེད། སྲིད་པའི་མཛོད་ཕུག་གི་བརྒྱུད་རིམ་གྱི་དབང་དུ་བྱས་ནས་ཞུ་བ་ཡིན་ན། སྟོན་པ་ཤེས་རབ་ཀྱི་སློབ་མ་ཚངས་པ་གཙུག་ཕུད་ཟེར་ཡ་ཅིག་ཡོད་རེད། ཚངས་པ་གཙུག་ཕུད་ཀྱིས་སྤང་ལ་རྣམ་ཤེས་ལ་བརྒྱུད་པ་རེད། སྤང་ལ་རྣམ་ཤེས་ཀྱིས་རྒྱལ་སྲས་མི་སློབ་བསམ་གླིང་ལ་བརྒྱུད་པ་རེད། ཨ་ནི་རྒྱལ་སྲས་མི་སློབ་བསམ་གླིང་གིས་རིམ་བཞིན་དུ་ཨ་ནི་སྟག་གཟིག་གི་ཨ་ནི་ཞང་ཞུང་མཁས་པ་དེ་ཚོ་ལ་བརྒྱུད་ནས་རིམ་བཞིན་དུ་དེ་འདྲ་བྱས་ནས་དར་ཡོང་བ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་ཕྱིས་སུ་བོད་རྒྱལ་བཙན་པོ་གི་སྐབས། འདི་བོད་རྒྱལ་དྭང་ཁྲི་བཙན་པོ་གི་སྐབས་དེ་ལ་ག་རེ་ཟེར་རེད། མཁས་པ་སྟོང་རྒྱུང་མཐུ་ཆེན་ཟེར་ཡ་ཅིག་འཁྲུངས་པ་རེད། སྟོང་རྒྱུང་མཐུ་ཆེན་ཟེར་ཡ་ཅིག་འཁྲུངས་པ་རེད། ཁོང་ལོ་ཚིགས་དབང་དུ་བྱས་པ་ཡིན་ན། སྤྱི་ལོ་སྔོན་གྱི་ལོ་967། དེ་འདྲ་ཅིག་ལ་འཁྲུངས་པ་རེད། ཨ་ནི་དེ་དུས་ཁོང་ལོ་ཙཱ་བ་སྐད་གྲགས་ཆེན་པོ་ཅིག་རེད། དེའི་སྐབས་ལ་ལོ་ཙཱ་བ་དེ་དུས་ཡིན་མིན་ཅིག་ལ་ལོ་ཙཱ་བ་སྐད་གྲགས་ཆེན་པོ་བཞི་བྱུང་ཡོད་རེད། དེའི་ནང་གི་གཅིག་རེད། སྟོང་རྒྱུང་མཐུ་ཆེན་ཟེར་ཡ་དེ། གཞན་པ་གསུམ་དེ་མཚན་དེ་ཞུ་བ་ཡིན་ན་སེ་ལྡེ་མེ་གསུམ་ལབ་དགོས་རེད། སེ་བོན་ཤ་ར་དབུ་ཆེན། ཨ་ནི་ལྡེ་བོན་གྱིམ་ཚ་མ་ཆུང་། མེ་ཉག་སྐྱེད་ཚལ་མཁར་བོ་ཞུ་གི་རེད། དེ་མི་བཞི་དེ་ལོ་ཙཱ་བ་ཨ་ནི་སྐད་གྲགས་ཆེན་པོ་བཞི་རེད། བོན་པོ་གི་དཔེ་ཆ་དེ་ཚོ་ནང་ལོགས་ལ་མཁས་པ་མི་བཞི་ཟེར་ནས་མཚན་དེ་འདྲ་བྱས་ནས་སྨོས་གི་རེད། ཨ་ནི་དེའི་ནང་གི་ཞང་ཞུང་སྟོང་རྒྱུང་མཐུ་ཆེན་དང་སེ་བོན་ཤ་ར་དབུ་ཆེན་གཉིས་ཀྱིས་སྲིད་པའི་མཛོད་ཕུག་འདི་ཞང་སྐད་ལས་ཨ་ནི་བོད་སྐད་དུ་བསྒྱུར་མཁན་ཁོང་རྣམ་པ་གཉིས་རེད། ཨ་ནི་ཕྱིས་སུ་བོད་རྒྱལ་གྲི་གུམ་བཙན་པོའི་སྐབས་ལ་བོན་པོ་བསྟན་པ་འདི་ལ་ཏོག་ཙམ་ག་རེ་ཟེར་དགོས་རེད། ཉམས་ཆག་འདྲ་བོ་བྱུང་ཡོད་རེད། ལོ་ཚོད་དབང་དུ་བྱས་པ་ཡིན་ན་སྤྱི་ལོ་སྔོན་གྱི་ལོ་683་དེ་འདྲ་ཅིག་ལ་འཁེལ་ཡོད་རེད། དེ་ཚོ་སྐོར་དེ་ད་ལྟ་གཙོ་སྐྱོང་བ་གིས་དེ་མདོར་བསྡུས་ཙམ་ཞུས་སོང་ང་། འོ་དེ་རེད། དེ་དུས་སྐབས་ལ་ད་བོན་པོ་བསྟན་པ་ལ་དེ་ཉམས་ཆག་བྱུང་ཡོད་དུས་དེའི་སྐབས་ལ་བོན་པོ་གི་དཔེ་ཆ་མང་པོ་ཅིག་ག་རེ་ཟེར་དགོས་རེད། གཏེར་ལ་སྦས་དགོས་བྱུང་བ་རེད། གཏེར་ལ་སྦས་དགོས་བྱུང་བའི་སྐབས་དེ་ལ་ད་ལྟ་སྲིད་པའི་མཛོད་ཕུག་ལ་སོགས་དཔེ་ཆ་སྡེ་ཚན་གཅིག་ད་ལྟ་འབྲི་མཚམས་ཐ་ཀ་ཞེས་པའི་ས་ཆ་དེ་ལ་སྦས་པ་རེད། འབྲི་མཚམས་ཐ་ཀ་ཞེས་པའི་ས་ཆ་དེ་དེང་སང་དབང་དུ་བྱས་པ་ཡིན་ན་གཞིས་ཀ་རྩེ་གི་ཁོངས་གཏོགས་སྟེང་ཆེན་རྫོང་ལབ་ཡ་ཅིག་འདུག་ཨ། འོ་དེ་གི་ཁོངས་སུ་གཏོགས་པའི་ས་ཆ་གཅིག་གི་མིང་རེད། ཨ་ནི་བསྟན་པ་ཕྱི་དར་གྱི་སྐབས་སུ་ཨ་ནི་བོན་པོ་གི་གཏེར་སྟོན་གཤེན་ཆེན་ཀླུ་དགའ་ཟེར་ཡ་ཅིག་ཡོད་རེད། གཤེན་ཆེན་ཀླུ་དགའ་ཟེར་བོན་པོ་གི་གཏེར་སྟོན་ནང་ལ་སྐད་གྲགས་ཆེ་ཤོས་ཅིག་རེད། ཁོང་ལོ་ཚིགས་དབང་དུ་བྱས་པ་ཡིན་ན་དུས་རབས་9་པའི་མཇུག་10་པའི་འགོ་དེ་འདྲའི་བར་ལ་འཁྲུངས་བསྡད་མཁན་གྱི་གཏེར་སྟོན་པ་ཞིག་རེད། ཁོང་གི་འབྲི་མཚམས་ཐ་ཀ་གི་གཏེར་དེ་ཁོང་གིས་བཏོན་པ་རེད། དེ་ནས་ཨ་ནི་ག་རེ་ཟེར་དགོས་རེད། སྲིད་པའི་མཛོད་ཕུག་ལ་སོགས་པའི་ག་རེ་ཟེར་དགོས་རེད། གཏེར་ལས་བཏོན་པ་རེད། དེ་ནས་བཟུང་གྲུ་བཞི་པདྨའི་གཤེན་དང་ལྔ་ཟེར་གོ་རེད། བོན་པོ་གི་ནང་ལོགས་ལ་གདུང་རྒྱུད་སྐད་གྲགས་ཆེན་པོ་ལྔ་ཅིག་ཡོད་རེད། ཨ་ནི་གྲུ་གཙང་གཞི་གཙང་སྤ་གཙང་གཤེན་གཙང་སྨེ་གཙང་ལབ་གོ་རེད། ཨ་ནི་གདུང་རྒྱུད་དེ་དག་ལས་འཁྲུངས་བསྡད་མཁན་གྱི་འཁྲུངས་པའི་བླ་མ་རྣམས་ཀྱིས་གཙོ་བོ་བྱས་པའི་ད་སྐྱེས་ཆེན་མང་པོ་ཞིག་གིས་སྲིད་པའི་མཛོད་ཕུག་འདི་ལ་ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་ལ་སོགས་མཛད་ནས་མཁས་པ་མང་པོ་བྱུང་ཡོད་པ་ལ་སྲིད་པའི་མཛོད་ཕུག་ལ་འགྲེལ་བ་ཡང་མང་པོ་ཞིག་བཏབ་ཡོད་རེད། དེ་བྱས་ཨ་ནི་སྲིད་པའི་མཛོད་ཕུག་མང་ཉུང་གི་ཚད་ག་ཚོད་ཅིག་ཡོད་རེད་ལབ་པ་ཡིན་ན། 2012་ཡས་མས་ཅིག་ལ་ཝཱ་ར་ཎ་སི་ནས་པར་དུ་བསྐྲུན་པའི་སྲིད་པའི་མཛོད་ཕུག་དེབ་གཟུགས་ཅིག་ཡོད་རེད། དེ་གཞི་བཟུང་བྱས་ཞུ་བ་ཡིན་ན། ཤོག་ངོས་118་ཡས་མས་དེ་འདྲ་ཅིག་ཡོད་རེད། དེ་ཡང་ཞང་སྐད་དང་བོད་སྐད་བསྡེབས་ནས་ཡོད་རེད། འོ་དེ་བྱས། དེ་ནས་འདི་ལ་སྲིད་པའི་མཛོད་ཕུག་གི་བརྗོད་བྱ་ངོ་སྤྲོད་མདོར་བསྡུས་ཅིག་ཡོད་གོ། ད་དེ་ཞུ་མི་དགོས་ཡ་བྱས། དེ་ང་ཚོ་སྲིད་པའི་མཛོད་ཕུག་གི་ག་རེ་ཟེར་དགོས་རེད། མཛོད་གནས་དེ་ཚོ་སྐོར་ལ་ཞུ་མཁན་འདུག་དེ་བྱས་དོ་དེ་ཞུ་མི་དགོས་ཡ་བྱས། དེ་ནས་ད་བཀའ་བབས་ཀྱི་ད་དེ་རིང་ངས་ད་ཞུ་ཡ་གཙོ་བོ་དེ་ག་རེ་ཟེར་དགོས་རེད། མཛོད་གནས་དང་པོ་སྐོར་གྱི་ད་སྲིད་པ་གསུམ་དང་འབྲེལ་ནས་ད་སྣོད་བཅུད་གྲོལ་ཚུལ་སྐོར་དེ་ཨ་ནི་དེ་ཆགས་བསྡད་ཡོད་ར། དེ་དུས་དེ་ཞུ་བ་ལ་ཐོག་མ་སྲིད་པ་ཞེས་པའི་དོན་དང་། ཨ་ནི་སྲིད་པ་གསུམ་གྱི་ཁྱད་པར་དང་། ད་ནང་བཞིན་སྲིད་པ་གསུམ་དང་འབྲེལ་ནས་ཨ་ནི་སྣོད་བཅུད་གྲོལ་ཚུལ་སྐོར་དེ་སྲིད་པའི་མཛོད་ཕུག་གཞུང་གི་ནང་ལ་ག་རེ་བྱས་ནས་གསུངས་ཡོད་པ་དང་། ད་ནང་བཞིན་དེའི་འགྲེལ་བ་མཛོད་སྒྲ་འགྲེལ་ནང་ལ་འགྲེལ་བཤད་རྒྱག་སྟངས་ག་འདྲ་ཡིན་པ། ཨ་ནི་ཕྱིས་འབྱུང་མཁས་པ་དེ་ཚོ་ད་ག་རེ་ཟེར་དགོས་རེད། འགྲེལ་ཚུལ་ག་འདྲ་ག་འདྲ་ཡོད་པ་དེ་ཚོ་སྐོར་དེ་ད་གང་ཐུབ་ཐུབ་ཞུ་གི་ཡིན། ཁྱེད་ཚོ་གི་འདང་བ་ཡིན་ན་འདང་སོང་བ་ཡིན་ན་འོ་དེ་བྱས་ནས་ཞུ་གི་ཡིན། ཐོག་མ་སྲིད་པ་ཞེས་པའི་དོན་རེད། སྲིད་པ་ཞེས་པའི་དོན་དེ་བོན་པོ་དཔེ་ཆ་གཞི་བཟུང་བྱས་པ་ཡིན་ན། སྤྱིར་བཏང་གོ་ས་མང་པོ་ཡོད་རེད། སྲིད་པ་ཞེས་པའི་དོན་དེ་ཡོད་པ་ལ་གོ་བའི་སྐབས་ཡོད་རེད། འཁོར་བ་ལ་གོ་བའི་སྐབས་ཡོད་རེད། གཞི་དང་ལམ་དང་འབྲས་བུ་ལ་སོགས་དོན་དག་ད་མང་པོ་ལ་སྲིད་པ་ཞེས་པའི་དོན་ག་རེ་ཟེར་དགོས་རེད། གོ་ཡ་མང་པོ་ཡོད་རེད། ཡིན་ན་ཡང་སྲིད་པའི་མཛོད་ཕུག་ལས་ཡོད་པ་སྲིད་པ་གསུམ་གྱི་མཛོད་ཅེས་པའི་སྲིད་པ་ཟེར་ཡ་དེ་ག་འདྲས་ཅིག་ལ་གོ་དགོས་རེད་ཟེར་བ་ཡིན་ན། ཨ་ནི་ཡོད་པ་ལ་གོ་དགོས་ཀྱི་རེད། དེ་གོ་དགོས་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། སྲིད་པའི་མཛོད་ཕུག་གི་འགྲེལ་བ་མཛོད་སྒྲ་འགྲེལ་ཆེན་པོ་གི་ནང་ལོགས་ལ་ཡོད་པ་སྲིད་པ་གསུམ་གྱི་མཛོད་ཅེས་པའི་ཚིག་རྐང་དེ་ལ་འགྲེལ་བཤད་བརྒྱབ་པའི་སྐབས་དེ་ལ། ཡོད་པ་ནི་སྲིད་པའི་དོན་དང་སྲིད་པ་ལ་ཡིན་ན་ཨ་ནི་གསུམ་ཡོད་པ། འོ་དེ་འདྲ་བྱས་ནས་འགྲེལ་བཤད་བརྒྱབ་ཡོད་རེད། ཨ་ནི་སྲིད་པའི་མཛོད་ཕུག་གི་དེ་འགྲེལ་བ་མཛོད་སྒྲ་འགྲེལ་ཟེར་ཡ་དེ། ག་རེ་ཟེར་དགོས་རེད། མཛོད་སྒྲ་འགྲེལ་ཆེན་པོ་ཟེར་ཡ་དེ་སྲིད་པའི་མཛོད་ཕུག་གི་འགྲེལ་བ་སྔ་ཤོས་ཀྱི་གྲས་ཆགས་ཀྱི་ཡོད་རེད། དེ་མཛད་མཁན་དེ་ལ་ཕྱི་དྲན་པ་ནམ་མཁའ་རེད། ལ་ཕྱི་དྲན་པ་ནམ་མཁའ་ལོ་ཚིགས་དབང་དུ་བྱས་པ་ཡིན་ན་སྤྱི་ལོའི་སྔོན་ལོ་914ལ་འཁྲུངས་པ་རེད། འོ་དེ་བྱས་ད་ནང་བཞིན་ད། མཁས་པ་མི་བཞི་གིས་མཛད་བཞག་པའི་མཛོད་འགྲེལ་ཅིག་ཡོད་རེད། དེ་ཡང་སྲིད་པའི་མཛོད་ཕུག་གི་འགྲེལ་བ་རེད། དེ་འགྲེལ་བ་སྔ་ཤོས་ཀྱི་གྲས་ཆགས་ཀྱི་ཡོད་རེད། དེ་ཚོ་ནང་ལོགས་ལ་ཡང་འགྲེལ་བཤད་རྒྱག་སྟངས་དེ་ག་ནང་བཞིན་ཅིག་བརྒྱབ་ཡོད་རེད། སྲིད་པ་ཟེར་ཡ་དེ་ཡོད་པ་ལ་འགྲེལ་བཤད་རང་བརྒྱབ་འདུག་དེ་ནས་ཕྱིས་འབྱུང་མཁས་པ་བསྟན་པ་ཕྱི་དར་གྱི་སྐབས་ཀྱི་མཁས་པ་འགྲོ་མགོན་བློ་གྲོས་རྒྱལ་མཚན་དང་མཉམ་མེད་ཤེས་རབ་རྒྱལ་མཚན་ལ་སོགས་ཀྱིས། ཨ་ནི་དགོངས་པ་དེ་དག་གཞི་བཟུང་བྱས་ནས། ག་རེ་ཟེར་དགོས་རེད། དགོངས་པ་འགྲེལ་ནས་ད་ག་རང་བྱས་ནས་འགྲེལ་བཤད་བརྒྱབ་འདུག་ད་དེ་དང་འགྲེལ་བཤད་རྒྱག་སྟངས་ཏོག་ཙམ་མ་མཐུན་པ་ཅིག་ལ། སྲིད་པ་ཞེས་པའི་དོན་ལ་འགྲེལ་བཤད་རྒྱག་སྟངས་ཏོག་ཙམ་མ་མཐུན་པ་ཅིག་ལ། དུས་རབས་13ནང་ལ་འཁྲུངས་བསྡད་པའི་དགའ་ཐོ་ཚུལ་ཁྲིམས་རྒྱལ་མཚན་ཟེར་ཡ་ཅིག་ཡོད་རེད། ཁོང་གིས་མཛད་བཞག་པའི་མཛོད་ཀྱི་ནང་ལོགས་ལ། སྲིད་པ་ཟེར་ཡ་དེ་འཁོར་བ་དང་དོན་དག་གཅིག་པའི་དབང་དུ་བྱས་ཏེ་འགྲེལ་བཤད་བརྒྱབ་པ་རེད། ཁོང་གིས་སྲིད་པ་ཟེར་ཡ་དེ་ག་རེ་ཟེར་དགོས་རེད། སྲིད་པ་ཟེར་ག་རེ་ཟེར་དགོས་རེད། སྲིད་པ་ཟེར་ཡ་དེ་དོན་དེ་ད་ལྟ་ཡོད་པ་སྲིད་པ་གསུམ་གྱི་མཛོད་ཟེར་ཡོད་པ་ཟེར་ཡ་དེ་ཁོང་གིས་དགོངས་པ་ག་རེ་བྱས་ཏེ་འགྲེལ་ཡོད་ལབ་པ་ཡིན་ན། ཟག་བཅས་ཀྱི་དངོས་པོ་ཡོད་པ། འོ་དེ་འདྲ་བྱས་ཏེ་འགྲེལ་ནས་སྲིད་པ་ཟེར་ཡ་དེ་འཁོར་བ་ལ། འཁོར་བ་དང་ག་རེ་ཟེར་དགོས་རེད། གོ་དོན་གཅིག་པའི་དབང་དུ་བྱས་ནས་འགྲེལ་བཤད་དེ་འདྲ་འདྲ་བོ་བྱས་ནས་བརྒྱབ་ཡོད་རེད། ཡོད་པ་སྲིད་པའི་དོན་ལ་བཞག་པ་དེ་ཁོང་གིས་དགག་པ་བརྒྱབ་པ་རེད། འོ་དེ་འདྲ་བྱས་དུས་འདོད་ཚུལ་དེ་འདྲ་གི་མ་མཐུན་པ་ཡང་ཡོད་རེད། འོ་དེ་བྱས། དེ་ནས་ཨ་ནི་སྲིད་པ་ལ་ག་རེ་ཟེར་དགོས་རེད། ད་ཡིན་ན་གསུམ་ཡོད་རེད། འདི་སྲིད་པ་གསུམ་ཟེར་ཡ་དེ་ནམ་རྒྱུན་ང་ཚོ་ཁམས་གསུམ་ལ་སྲིད་པ་གསུམ་ཟེར་ཡ་དེ་མ་རེད། འདི་སྲིད་པ་གསུམ་ཟེར་ཡ་དེ་རང་བཞིན་ཡིད་སྲིད་ཀྱི་སྲིད་པ་དང་བྱེད་པོ་བྱེད་པའི་སྲིད་པ། རྒྱུ་མཐུན་འབྱུང་བའི་སྲིད་པ་དེ་འདི་གསུམ། འོ་དེ་འདྲ་བྱས་ནས་གསུངས་ཤེས་དགོས་རེད། དེ་གསུམ་དེ་ལ་སྲིད་པ་གསུམ། འོ་དེ་འདྲ་བྱས་ནས་གསུང་དགོས་པ་རེད། འདི་སྲིད་པ་གསུམ་གྱི་སྐབས་སུ་ག་འདྲ་བསྟན་གྱི་ཡོད་རེད་ལབ་པ་ཡིན་ན། འོ་ཡ། འདིའི་སྐབས་སུ་ག་རེ་ཟེར་དགོས་རེད། ད་སྣོད་བཅུད་ཀྱིས་བསྡུས་པའི་ད་བོན་ཐམས་ཅད་ཐོག་མ་ཨ་ནི་ངོ་བོ་གྲུབ་སྟངས་དེ་གསུང་གི་ཡོད་རེད། འདིའི་སྐབས་སུ་འདི་སྲིད་པ་གསུམ་གྱི་སྐབས་སུ་ག་རེ་ཟེར། སྲིད་པའི་མཛོད་ཕུག་ནང་ལ་ག་རེ་བྱས་ནས་གསུངས་ཡོད་ལབ་པ་ཡིན་ན། བྱེད་པ་པོ་ལ་ལྟོས་མེད་རང་བྱུང་གི་སྲིད་ཀྱིས་གྲུབ་པ་དེ་ཡེ་སྲིད་ཀྱི་གྲུབ་ཚུལ་རེད། བྱེད་པ་པོ་ལ་ལྟོས་ནས་ངོ་བོ་གྲུབ་པ་དེ་བྱེད་སྲིད་ཀྱི་གྲུབ་ཚུལ། ཨ་ནི་ད་ག་ནང་བཞིན་རྒྱུ་རྐྱེན་ནུས་པ་མཐུན་པའི་སྟོབས་ལ་བརྟེན་ནས་གྲུབ་ཚུལ་དེ་རྒྱུ་མཐུན་འབྱུང་བའི་སྲིད་པ། ཨ་ནི་སྲིད་པ་གསུམ་གྱི་གོ་དོན་དེ་འདྲ་བྱས་ནས་འགྲེལ་བཤད་བརྒྱབ་པ་རེད། སྲིད་པ་གསུམ་གྱི་ད་ཁྱད་པར་ལ་གོ་ན་སྲིད་པ་གསུམ་གྱི་གོ་བ་འདྲ་བོ་དེ་དེ་འདྲ་བྱས་ནས་འགྲེལ་བཤད་དེ་འདྲ་བརྒྱབ་པ་རེད། དེ་རྗེས་དེ་ནས་ད་སྲིད་པ་གསུམ་དང་འབྲེལ་ནས་སྣོད་བཅུད་གྲུབ་ཚུལ་སྐོར་དེ་ཞུ་བཞག་གི་ཡིན། ཨ་ནི་ངས་སྲིད་པ་གསུམ་གྱི་ད་ཁྱད་པར་ལ་སོགས་དེ་མང་པོ་ཅིག་བྲིས་ཡོད་གོ། ད་དེ་འདི་ལ་ཞུ་བསྡད་པ་ཡིན་ན་ང་ཚོ་ཆུ་ཚོད་ཀྱིས་འདང་ས་མ་རེད། དེ་བྱེད་དུས་ད་རང་བཞིན་ཡེ་སྲིད་ད་གནས་སྐབས་སུ་ད་སྣོད་བཅུད་གྲུབ་ཚུལ་གཅིག་དང་། བྱེད་པོ་བྱེད་པའི་སྲིད་པའི་ཚུལ་དུ་སྣོད་བཅུད་གྲུབ་ཚུལ་གཅིག་དང་། ད་ག་ནང་བཞིན་རྒྱུ་མཐུན་འབྱུང་བའི་ཚུལ་དུ་སྣོད་བཅུད་གྲུབ་ཚུལ་ད་མ་འདྲ་བ་ཟེར་དགོས་ན་ཏོག་ཙམ་མ་འདྲ་བ་གསུམ་འདྲ་བོ་ཡོང་དགོས་པ་རེད། ཐོག་མ་ག་རེ་ཟེར་དགོས་རེད། རང་བཞིན་ཡེ་སྲིད་ཀྱི་ཚུལ་དུ་ད་སྣོད་བཅུད་གྲུབ་ཚུལ་དེ་ཞུ་བ་ཡིན་ན། སྲིད་པའི་མཛོད་ཕུག་ནང་ལོགས་ལ་རྩ་ཚིག་ག་འདྲ་ཡོད་རེད་ལབ་པ་ཡིན་ན། གནད་དེ་སྲིད་པའི་དང་པོ་ལ་རང་བཞིན་ཡེ་ཤེས་སྲིད་པ་ནི། ཕྱི་ནང་འབྲིང་པོ་སྤྱི་རྒྱ་དང་། གནས་དང་ཁ་སྦུབ་ཕྱིན་ཅི་ལོག་ཉེ་འཁོར་ཁ་གདངས་འཕྲེད་ལ་འཁྱུད། མེ་ཆུ་རླུང་སྐྱེད་སྐྱེ་མཐུན་འཕྲད། ཅེས་པ་ནས་བྱེད་པོ་མེད་དེ་རང་བཞིན་སྲིད་ཟེར། ད་དེ་བར་ཐག་ལ་མང་པོ་ཅིག་འདུག་ཚང་མ་ངས་དེ་ལ་བྲི་ཐུབ་མ་སོང་། དེའི་བར་གྱི་གཞུང་ཚིག་དེ་གི་ག་རེ་ཟེར་དགོས་རེད། རང་བཞིན་ཡེ་སྲིད་ཀྱི་ཚུལ་དུ་འདི་སྣོད་བཅུད་འགྲོ་སྟངས་དེ་གསུང་དགོས་རེད། དེའི་དོན་དག་འདྲ་བོ་དེ་དེའི་འགྲེལ་བ་མཛོད་སྒྲ་འགྲེལ་ནང་ལོགས་ལ་ག་རེ་བྱས་ནས་གསུངས་ཡོད་རེད་ཟེར་བ་ཡིན་ན། གནད་དེ་སྲིད་པ་ལ་དང་པོ་ལ་ཟེར། གནད་དེ་སྲིད་པ་དང་པོ་ལ་རང་བཞིན་ཡེ་ཤེས་སྲིད་པ་ནི་ཞེས་པའི་གནད་དེ་ནི་ཡོད་པ་བཟུང་བའི་དོན་དང་། སྲིད་པ་ནི་ཟིན་པ་མཚོན་པའི་མིང་། དང་པོ་ལ་ནི་དོན་སྔ་བའི་མཚན་ཉིད་དོ། རང་བཞིན་ཞེས་པའི་གཟུང་དོན་ངོས་ཟིན་པ་སྟོན་ལ། ཡེ་སྲིད་ཅེས་པའི་གོ་དོན་མཚན་ཉིད་བྱེད་པ་མེད་པ་རང་ཆས་སུ་ཡོད་པ་སྟོན་ལ། སྲིད་པ་ཞེས་པ་སྦས་དོན་ངེས་ཚིག་སྲིད་ནས་བྱུང་བའི་ངེས་ཚིག་ཏུ་བསྟན་པའོ། འགྲེལ་བཤད་དེ་འདྲ་ཅིག་བརྒྱབ་པ་རེད། དེ་མཛོད་སྒྲ་འགྲེལ་གྱི་ནང་ལོགས་ལ། དེ་དེའི་ ཡང་ན་གཅིག་གི་ནང་གཅིག་དེ་རེད། ད་འོ་ཕོ་ལ་དུ་མ་སོང་། ཨོ་ཡ། ད་འགྲིག་གི་རེད། ད་འདིའི་དོན་དག་འདྲ་བོ་དེ། གནའ་སྔ་མོ་འཇིག་རྟེན་ཐོག་མར་དང་པོ་གྲུབ་པའི་དུས་སུ་འབྱུང་བ་དང་འབྱུང་འཇིག་གི་བར་ན་གཞི་མ་བཅོས་གཤིས་ཀྱི་གནས་ལུགས་བསམ་པ་ཡོང་ན། ནམ་མཁའ་སྟོང་པའི་ངང་ལས་ཨ་ནི་ག་རེ་ཟེར་དགོས་རེད། ཡོད་པ་བྱས་པ་ལ་སྲིད་པའི་ཐ་སྙད་འདྲ་བོ་རྒྱག་དགོས་རེད། སྲིད་པའི་ཐ་སྙད་བྱས་ནས་དེ་ཡང་བྱེད་པ་པོ་ཞིག་གིས་བཟོས་པ་མ་ཡིན་པ་རང་བཞིན་གྱིས་ག་རེ་ཟེར་དགོས་རེད། བྱུང་བའི་ཆ་ནས་རང་བཞིན་ཡེ་སྲིད་བྱས་ནས་དེ་འདྲ་བྱས་ནས་གསུང་དགོས་པ་རེད། ད་འདི་འདྲ་བྱས་ནས་ཨ་ནི་ག་རེ་འདོད་ཡ་འདོད་སྟངས་དེ་ཐེག་པ་གང་གི་འདོད་སྟངས་རེད་ཟེར་བ་ཡིན་ན། དེ་ལ་ག་རེ་ཟེར་དགོས་རེད། འགྲེལ་བཤད་རྒྱག་སྟངས་གཉིས་འདྲ་བོ་ཅིག་ཡོད་རེད། འདི་ག་རེ་ཟེར་དགོས་རེད། འདི་རྫོགས་ཆེན་གྱི་ལུགས་ལྟར་འགྲེལ་བཤད་རྒྱག་མཁན་ཅིག་དང་། འདི་རིགས་ཀྱི་འདོད་སྟངས་དེ་རང་བཞིན་ཡེ་སྲིད་ཀྱི་ཚུལ་དུ་སྣོད་བཅུད་གྲུབ་ཚུལ་གྱི་འདོད་སྟངས་དེ། རྫོགས་ཆེན་གྱི་ཐེག་པ་ལུགས་ལྟར་འགྲེལ་ཚུལ་གཅིག་དང་། ཨ་ནི་དྲང་སྲོང་དབང་པོ་རབ་ལྟར་འགྲེལ་བཤད་རྒྱག་སྟངས་གཉིས་ཡོད་རེད། འོ་དེ་བྱས། འོ་ཡ། དེ་ནས་ད་འདི་ཚང་མ་ཞུ་ཐུབ་ས་མི་འདུག་འོ་དེ་བྱས། ད་མདོར་བསྡུས་ཅིག་ཞུ་བཞག་གི། གཅིག་རྣམ་པ་ཚོ་གི་འདི་ཕལ་ཆེར་འདི་ཐོག་ནས་ནི་ང་ཚོ་དྲི་བ་དྲིས་ལན་གྱི་ཐོག་ནས་ནི་ཕལ་ཆེར་དེ་ཡོང་ས་རེད། དེ་རང་བཞིན་ཡེ་སྲིད་ཀྱི་སྲིད་པ་གྲུབ་སྟངས་དེ་དེ་བྱས། ད་ང་བྱེད་པོ་ཤེས་པའི་སྲིད་པའི་གྲུབ་སྟངས་དེ་མདོར་བསྡུས་ཅིག་ཞུ་བཞག་གི། དེ་མ་བྱས་ན་ཆུ་ཚོད་མི་འདུག་ད་བྱེད་པོ་ཤེས་པའི་སྲིད་པ་ཟེར་ཡ་དེ། གནད་དེ་མ་ལ་དང་པོ་ལ་བྱེད་པོའི་ཤེས་པའི་སྲིད་པ་ནི། ངོ་ཚོ་ལྷ་ཡི་རྫུ་འཕྲུལ་ལས། བྱ་ངན་ཀློང་དུ་སྤྲིན་དང་ཡོལ། གྲོ་ལས་མེ་ཡི་འཁོར་ལོ་སྤྲུལ། ཚ་གྲང་ཆུ་ཡི་འཁོར་ལོ་བརྩེགས། ཐེག་ཆེན་གསེར་གྱི་ས་གཞི་སྟེ། ནམ་མཁའ་ས་ཡི་གོ་ཕྱེའོ། ཞེས་པ་ནས་ཕྱི་དང་མི་ཁ་མང་སང་ང་ཞེས་པའི་བར་གྱིས་བྱེད་པོ་ཤེས་པའི་སྲིད་པ་དེ་བསྟན་གྱི་ཡོད་རེད། དེའི་འགྲེལ་བ་དེ། དེའི་འགྲེལ་བ་ག་རེ་ཟེར་དགོས་རེད། མཛོད་སྒྲ་འགྲེལ་གྱི་ནང་ལོགས་ལ་ག་རེ་བྱས་ནས་གསུངས་ཡོད་རེད་ལབ་པ་ཡིན་ན། གནད་དེ་མ་ལ་ནི་ཞེས་པ་སྲིད་པ་ལ་སྔ་བ་བྱས་ཏེ། ད་ལྟ་དེ་དང་གཅིག་པ་རེད། སྔ་བ་བྱས་ཏེ། ཕྱི་ནང་སྣོད་བཅུད་གང་ཡང་མ་སྲིད་པའི་སྔོན་ཅི་ཡང་མ་ཡིན་པའི་ཡང་ནམ་མཁའ་སྟོང་དུས་ཤོང་སོགས་ཀྱི་བྱ་བ་གནས་རེད་ཟེར་གསུང་གི་འདུག་དེ་བྱེད་དུས། གནད་དེ་སྲིད་པའི་དང་པོ་ལ་ཟེར་ཡ་གི་སྲིད་པའི་དང་པོ་དེ་ག་དུས་བཞག་དགོས་རེད་ལབ་པ་ཡིན་ན། ང་ཚོ་ཆགས་གནས་འཇིག་གསུམ་དབང་དུ་བྱས་པ་ཡིན་ན། ག་རེ་ཟེར་དགོས་རེད། སྟོན་ཀ་གི་མཇུག་འཁྱག་ཀ་གི་མགོ་དེ། འོ་དེའི་སྐབས་དེ་ལ་བཞག་དགོས། དེའི་སྐབས་ཀྱི་ཨ་ནི་ག་རེ་རྣམ་པ་དེ་གསུང་དགོས་རེད། ཕྱི་ནང་སྣོད་བཅུད་གང་ཡང་མ་གྲུབ་པའི་སྔོན། ཨ་ནི་ཅི་ཡང་མ་ཡིན་པའི་ཡང་ནམ་མཁའ་སྟོང་དུས་ཤོང་སོགས་ཀྱི་བྱ་བ་གནས་ཡོད་རེད་གསུང་གི་འདུག་འོ་དེ་བྱས། དེ་གནས་བསྡད་པ་དེ་ལ་དེ་འདྲའི་གི་རྣམ་པ་དེ་འདྲ་ཅིག་གནས་བསྡད་པ་དེ་ལ། ག་རེ་ཟེར་དགོས་རེད། འདི་འབྱུང་བ་ལྔ་གི་ཆ་ཤས། ད་ཆུ་ཚོད་ཚོད། དགོངས་དག་ད་ཞུ་ཐུབ་མ་སོང་། ད་ང་ཚོ་འདིའི་ཐོག་ནས་ནི་གང་ཐུབ་ཐུབ་ཀྱི་འདི་བརྗོད་གཞི་དང་འབྲེལ་ནས་ཁྱེད་རྣམ་པ་གི་དྲི་བ་བཏང་བ་ཡིན་ན། ངས་གང་ཐུབ་ཐུབ་ཀྱི་དེའི་ཐོག་ནས་ནི་འབད་རྩོལ་བྱས་ནས་ལན་ཕུལ་ཡག་གི་འབད་རྩོལ་བྱེད་ཀྱི་ཡིན། ད་ཆུ་ཚོད་འདང་ དྲི་བ་དྲིས་ལན་འགོ་བཙུགས་ཡ་ཡིན། ཨ་ནི་ཐོག་མར་ཨ་ནི་དགེ་བཤེས་བློ་བཟང་དོན་གྲུབ། དེའི་རྗེས་ལ་ཨ་ནི་རིན་ཆེན་ཡིན། ལགས་སོ། དགེ་བཤེས་ཚུལ་ཁྲིམས་བློ་ལྡན་ལགས་ལ་ནི་དྲི་བ་ཅིག་ཕུལ་ཆོག་པ་བྱེད། ཨ་ནི་ད་ཆོས་བརྒྱུད་མ་མཐུན་གྱི་ཆ་དེ་ཡིན་ཙང་། ཨ་ནི་ཐ་སྙད་དེ་ཚོ་གང་ག་ལ་མ་འདྲ་གི་ཆ་དེ་ཡིན་ཙང་ནི་དྲི་བ་དེ་ཚོ་མང་པོ་ཅིག་ཡོང་བསྡད་ཀྱི་འདུག་འོ་དེ་འདྲ་ཡིན་ཙང་ནི་དགེ་བཤེས་ལགས་ཀྱིས་ད་དང་པོ་དེ་ནི་བོན་ཞེས་པ་དེ་ལ་ནི་ཚིག་འགྲེལ་ག་ཚོད་ཅིག་གནང་ཡོད་ན། དེའི་གོ་དོན་གང་ཅིག་ཡིན་ན་དེའི་གོ་དོན་ཅིག་གནང་རོགས་ཅིག་ཟེར་དང་། སྤྱིར་བཏང་ནི་བོན་ཟེར་ཡ་ཡོད་རེད་བ། འོ་དེའི་གི་གོ་དོན་དང་། དེ་ནས་དེ་ནི་མ་སྲིད་པ་གི་ད་བཤད་དགོས་དེ། སྲིད་པ་ཟེར་ཡ་དེ་ལ་ད་ང་ཚོ་སྲིད་པ་མཛོད་ལུགས་ཟེར་ལབ་གི་འདུག་བ། ཐ་སྙད་བྱེད་གི་འདུག་བ། འོ་དེ་འདྲ་ཡིན་ཙང་སྲིད་པ་ཟེར་ཡ་དེ་འཁོར་འདས་ཀྱི་ཆོས་ཐམས་ཅད་ལ་སྲིད་པ་ཟེར་རྒྱག་གི་རེད་ཟེར། དེའི་དོན་དག་ད་ལྟ་དེ་ནི་མ་ཅིག་བཤད་བཞག་མ་སྲིད་ན་མི་འབྱུང་བ་ཡིན་ཙང་སྲིད་པ་ཟེར་གི་རེད། འོ་དེ་འདྲ་ལབ་པ་ཡིན་ཙང་ནི་ད་དེ་ལ་སྲིད་པ་དེ་ལ་མར་དབྱེ་དགོས་དུས། སྲིད་པ་དེ་ལ་དེ་ནི་སྲིད་པའི་རྣམ་གྲངས་དེ་ལ་དབྱེ་ན་གསུམ་སྟེ། རང་བཞིན་ཡིད་སྲིད་ཀྱི་སྲིད་པ་དང་། བྱེད་པོ་བྱེད་པའི་སྲིད་པ་དང་། རྒྱུ་མཐུན་འབྱུང་བའི་སྲིད་པ་ཟེར་གསུམ་ཞིག་དེ་གསུམ་གྱི་གོ་དོན་ཡག་པོ་ཅིག་གསལ་བཤད་གནང་རོགས་གནང་ཟེར་དེ་དང་། དེ་ནས་ད་ལྟ་ཁྱེད་རང་གི་དེ་ནང་གཞུང་ནང་ཅིག་དྲངས་འདུག་བ་ག་ཟེར། དགའ་ལྡན་ཚུལ་ཁྲིམས་རྒྱལ་མཚན་གྱིས་མཛད་པའི་གི་དེ་ནས་མཛོད་ཀྱི་ནང་ལ་ག་རེ་ཟེར་ན། སྲིད་པ་ཟེར་དེ་ཨ་ནི་འཁོར་འདས་ཀྱིས་བསྡུས་པའི་སྲིད་པ་ལ་གཞི་བཞག་བྱས་ནས་དྲངས་དགོས་རེད་ཟེར། ཨ་ནི་དེ་གཉིས་མི་འགལ་བ་དེ་དཔེ་གསལ་པོ་ཡག་པོ་ཞིག་གསུང་རོགས་གྱིས་ཟེར་ཨ་ནི་དུ་བྱས་ཡོད། ཨོ་ལགས། དང་པོ་བོན་ཞེས་པའི་དོན་རེད་བ། བོན་ཞེས་པའི་དེ་ཐ་སྙད་དེ་སྤྱིར་བཏང་འཇུག་ས་མང་པོ་ཅིག་ལ། འཇུག་ས་དྲུག་བདུན་དེ་འདྲ་ཅིག་ལ་ག་རེ་ཟེར་དགོས་རེད། འགྲེལ་བཤད་བརྒྱབ་པ་རེད། བོན་ཟེར་བའི་གོ་ཡ་མང་པོ། དོན་དག་མི་འདྲ་བ་གོ་ཡ་མང་པོ། ཡིན་ན་ཡང་བོན་ཟེར་ཡ་དེ་ག་རེ་ཟེར་དགོས་རེད། ནམ་རྒྱུན་ད་མང་པོ་ཅིག་འགྲེལ་བཤད་རྒྱག་དུས་བོན་ཟེར་ཡ་དེ་ཁོ་རང་ཚིག་ཁོ་རང་ཁ་ཐུག་འགྲེལ་བཤད་རྒྱག་པ་ཡིན་ན་བོན་ཟེར་ཡ་དེ་བསྡུས་པའི་དོན་རེད་ཟེར། བསྡུ་བའི་དོན་དག་འོ་དེ་འདྲའི་ཨ་ནི་ག་དེ་འགྲེལ་བཤད་རྒྱག་གི་རེད། ང་ཚོ་ཡང་བོན་ཟེར་ཡ་དེ་ག་རེ་ཟེར་དགོས་རེད། བོན་ནི་མི་གཡོ་སྤྱོད་པའི་སྒྲ། འོ་དེ་འདྲ་བྱས་ནས་ཡང་འགྲེལ་བཤད་རྒྱག་རྒྱག་ལས་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། བོན་ནི་མི་གཡོ་སྤྱོད་པའི་སྒྲ། འོ་དེ་འདྲ་བྱས་ནས་གོ་དོན་འགྲེལ་བཤད་རྒྱག་རྒྱག་ལས་ཡོད་རེད། བོན་གྱི་དེ་འགྲེལ་བཤད་དེ་ག་རེ་ཟེར་དགོས་རེད། ཐ་སྙད་དེ་འཇུག་ས་གི་དོན་མི་འདྲ་བ་དྲུག་བདུན་དེ་འདྲ་ཞིག་ཡོད་རེད། ད་ལྟ་གཅིག་དེ། དགེ་བཤེས་ལགས་ད་ལྟ་དེ་ནང་མར་རྒྱག་དགོས་ཟེར། སྲིད་པའི་མཛོད་ལུགས་ལ་མར་རྒྱག་དགོས་དེ་བོན་ཐམས་ཅད་དེ་ནང་འདུས་གི་ལ་དེ་ཆོས་ཐམས་ཅད་ལ་བོན་གྱི་ཐ་སྙད་དེ་འཇུག་གི་རེད། འཇུག་གི་རེད་ལ། འཇུག་གི་རེད། བོན་ཐམས་ཅད་ག་རེ་ཟེར་དགོས་རེད། ང་ཚོ་དེ་ད་ལྟ་ཕར་ཕྱིན་གྱི་ནང་ལོགས་ལ་ཡོད་རེད། བོན་ཐམས་ཅད་བདེན་པ་གཉིས་སུ་འདུས་སོ་ཟེར། དེའི་སྐབས་ཀྱི་བོན་ཟེར་ཡ་དེ་དེ་ག་རེ་ཟེར་དགོས། ཤེས་བྱ་ཐམས་ཅད་ལ་གོ་གི་རེད་ཟེར། དེ་རེད། འོ་གཉིས་པ་དེ་དེ་རེད་བ། སྲིད་པ་གསུམ་གྱི་ཁྱད་པར་དེ་རེད་བ། རང་བཞིན་ཡིད་སྲིད་ཀྱི་སྲིད་པ། བྱེད་པོ་བྱེད་པའི་སྲིད་པ། རྒྱུ་མཐུན་འབྱུང་བའི་སྲིད་པ་ཟེར་ཏེ། རང་བཞིན་ཡིད་སྲིད་ཀྱི་སྲིད་པ་ཟེར་ཏེ་ཐོག་མར་གྲུབ་དུས་བྱེད་མཁན་ག་རེ་ཟེར་དགོས། བྱེད་པ་པོ་ལ་མ་བརྟེན་པ་རང་བཞིན་གྱིས་གྲུབ་བསྡད་པ། རང་ཆས་སུ་བྱུང་བསྡད་པ། དཔེར་ན་མེ་ཚ་བའི་རང་བཞིན་ཡིན་པ། ཨ་ནི་ག་རེ་ཟེར་དགོས་རེད། དངོས་པོ་ཐམས་ཅད་གྲུབ་ནས་མི་རྟག་པའི་རང་བཞིན་ཡིན་པ། བདེན་པ་མ་གྲུབ་པའི་རང་བཞིན་ཡིན་པ། དེ་འདྲའི་གི་རིགས་དེ་ག་རེ་ཟེར་དགོས། རང་བཞིན་ཡིད་སྲིད་ཀྱི་ཟེར་ནས་གསུང་གི་ཡོད་རེད། བྱེད་པོ་བྱེད་པའི་སྲིད་པ་ཟེར་དུས་བྱེད་པ་པོ་གཞི་ལ་བརྟེན་ནས་ག་རེ་ཟེར་དགོས་རེད། གྲུབ་བསྡད་པ། དེ་འདྲ་ཅིག་ལ་བྱེད་པོ་བྱེད་པའི་སྲིད་པ། རྒྱུ་མཐུན་འབྱུང་བའི་སྲིད་པ་དེ་རྒྱུ་རྐྱེན་ནུས་པ་མཐུན་པའི་སྟོབས་ལ་བརྟེན་ནས་གྲུབ་བསྡད་པ་ཅིག་ལ་རྒྱུ་མཐུན་འབྱུང་བའི་སྲིད་པ་ཟེར། སྲིད་པ་གསུམ་གྱི་དོན་དག་འདྲ་བོ་དེ་དེ་འདྲ་བྱས་ནས་འགྲེལ་བཤད་རྒྱག་གི་རེད། དེ་ནས་གཅིག་ག་རེ་སོང་ལགས། ལགས་སོ་ལགས། ཡ་ཡ། ད་ང་དྲན་སོང་། ལགས་སོ་ལགས། ད་དེ་ད་མཁས་པ་སོ་སོ་སོ་ལ་ད་འདོད་ཚུལ་མ་འདྲ་བ་མ་འདྲ་བ། བསམ་བློ་གཏོང་སྟངས་མ་འདྲ་བ་མ་འདྲ་བ་ཡོང་གི་རེད་བ། ད་ལྟ་ཁོང་གི་སྲིད་པ་ཟེར་ཡ་དེ་ད་ལྟ་ཡོད་པ་སྲིད་པ་གསུམ་གྱི་མཛོད་ཞེས་པའི་ཨ་ནི་ཡོད་པ་ཟེར་ཡ་དེ་ལ་ཁོང་གི་དགོངས་པ་ག་རེ་བྱས་ནས་ཞུས་ཡོད་རེད་ཟེར་བ་ན། ཟག་བཅས་ཀྱི་དངོས་པོ་ཡོད་པ། འོ་དེ་འདྲ་བྱས་ནས་དགོངས་པ་དེ་འདྲ་ཞིག་ཞུས་ནས། དགོངས་པ་དེ་འདྲ་ཞིག་བཞེས་ནས་ཨ་ནི་ག་རེ་ཟེར་དགོས་རེད། སྲིད་པ་ཟེར་ཡ་དེ་སྣོད་བཅུད་གཉིས་ཀྱིས་བསྡུས་པ་དེ་འདྲ་ཅིག་ལ་དགོངས་བཞེས་གནང་འདུག་ཨ། མཁས་པ་ང་ཚོ་ཁོང་གི་ཨ་ནི་ག་རེ་ཟེར་དགོས་རེད། མཛོད་སྒྲ་འགྲེལ་ཆེན་པོ་དང་། ད་ག་ནང་བཞིན་མཁས་པ་མི་བཞི་གིས་མཛད་བཞག་པའི་མཛོད་འགྲེལ་དང་། དེ་ཚོ་མང་པོ་ཅིག་གི་ནང་ལ་སྲིད་པ་ཟེར་ཡ་དེ་ཡོད་པ་ལ་རང་འགྲེལ་བཤད་བརྒྱབ་པ་རེད། འོ་དེ་ཞུ་ཡ་ཡིན། ཨོ་ཡ། ད་ཨ་ནི་རིན་ཆེན། དེའི་རྗེས་ལ་འཕན་པོ་ཚུལ་ཁྲིམས་ཉི་མ། ཨོ་དགེ་བཤེས་ལགས་ལ་དྲི་བ་ལ་འདི། ད་གིན་གོང་དེ་འདི་གསུངས་དང་། ནི་རྒྱལ་བ་མཉམ་མེད་ཤེས་རབ་རྒྱལ་མཚན་གྱིས་སྲིད་པ་ཟེར་བ་དེ་ལ་ནི་ཆོས་ཐམས་ཅད་ལ་ཟེར་ན་འདྲ་ཡོད་པ་དང་སྲིད་པའི་གཏེར་དེ་བཞག་གི་འདུག་ཨ། དེ་བཞག་པ་དེ་དེ་སྲིད་པ་གསུམ་དུ་མར་དབྱེ་གི་འདུག་ཨ། སྲིད་པ་གསུམ་བྱས་བྱས་པ་འདི་དེ། དེ་ལ་ཨ་ནི་དགའ་སྟོན་ཚུལ་ཁྲིམས་རྒྱལ་མཚན་གྱིས་དེ་ལ་སྲིད་པ་ཟེར་བ་དེ་ཁྱོད་རང་དེ་འགྲིག་གི་མ་རེད་ཟེར་ནས་དགག་པ་ཅིག་མཛད་ཀྱི་འདུག་ཨ། དེ་ལ་འོ་དེ་དགའ་སྟོན་ཚུལ་ཁྲིམས་རྒྱལ་མཚན་དེ་ཡ་གི་སྒང་དེ་ལ་ཨ་ནི་སྲིད་པའི་མཛོད་ཕུག་ལས་ཡོད་པ་སྲིད་པ་གསུམ་གྱི་མཛོད་ཟེར་བ་དེ་ཁ་ཐིག་ཁོ་རང་ག་རེ་ལབ་རེད། འགལ་འདུ་རེད་ཆགས་འགྲོ་འདུག་དེ་ད་ལྟ་རྒན་གྱི་དྲི་བ་དེ་གཅིག་པ་འདྲ་བོ་རེད། དེ་ག་འདྲའི་དགོངས་པ་ག་འདྲ་ཞིག་རེད། དེ་དང་རྒན་གྱིས་དེ་སྲིད་པ་གསུམ་བཞག་པ་དེ་སྲིད་པ་གསུམ་དེ་ནང་ནས་ག་རེ་གི་སྲིད་པ་ད་ལྟ་འདི་གསུང་གི་འདུག་ཨ་ནི་རང་བཞིན་ཡིད་སྲིད་ཀྱི་སྲིད་པ་དང་། བྱེད་པོ་བྱེད་པའི་སྲིད་པ། རྒྱུ་མཐུན་གྱི་སྲིད་པ་ཟེར་བ་དེ། བྱེད་པོ་བྱེད་པའི་སྲིད་པ་དེ་ག་རེ་གི་ཆེད་དུ་ཡིན་ལབ་པ་དེ། དེ་ཡང་ཆད་པ་ལྟ་བ་ལོག་རྟོག་ཟློག་ཕྱིར་དུ་ཡིན་གསུང་གི་འདུག་དེ་ཆེད་དུ་གསུང་བ་དེ་ཡང་དེ་བ་དེ་རྒྱུ་མཐུན་གྱི་སྲིད་པ་གསུང་བ་དེ་ཡང་དེ་ཡང་ཆད་པ་ལྟ་བ་ཟློག་པའི་ཆེད་དུ་ཡིན་ལབ་གསུང་གི་འདུག་ཆད་ལྟ་ལོག་རྟོག་ཟློག་པའི་ཆེད། ཟློག་པའི་ཆེད་དུ་ཡིན་གསུང་གི་འདུག་དང་པོ་དེ་ཆད་ལྟ་ཟློག་པའི་ཆེད་དུ་ཡིན་ན་ཐ་མ་དེ་དེའི་ལྷག་ཟེར་ཆད་ལྟ་ ག་རེ་འདོགས་ཡ་ཡོད་རེད་ཅེས་དེ་ཞུ་ཡིན། དང་པོ་དེ་ཁྱེད་ཀྱི་དྲི་བ་དེ་འདི་རེད། དགའ་སྟོན་ཚུལ་ཁྲིམས་རྒྱལ་མཚན་གྱི་འདི་སྲིད་པ་འགྲེལ་བཤད་རྒྱག་སྟངས་དེ་རེད་བ། དེ་དང་རྗེ་རིན་པོ་ཆེ་གི་ད་ལྟ་མཉམ་མེད་ཤེས་རབ་རྒྱལ་མཚན་གྱི་སྲིད་པ་འགྲེལ་བཤད་རྒྱག་སྟངས་དེ་གི་ཁྱད་པར་འདྲ་བོ་དེ་རེད་བ། ངས་གོང་དུ་ཞུས་ཡོད། སྲིད་པ་ཟེར་ཡ་དེ་ལ་ག་རེ་ཟེར་དགོས་རེད། གོ་ཡ་མང་པོ་འདུག་ཨ། ཡོད་པ་ལ་གོ་བའི་སྐབས། འཁོར་བ་ལ་གོ་བའི་སྐབས། ད་ག་ནང་བཞིན་གཞི་དང་ལམ་དང་འབྲས་བུ་དེ་འདྲའི་གོ་ཡ་མང་པོ་འདུག་ཐ་སྙད་གཅིག་པ་ཡིན་པ་ལ་དོན་གཅིག་ལ་ག་རེ་ཟེར་དགོས་རེད། དོན་དག་གོ་ས་མང་པོ། དེ་བྱེད་དུས་ད་མཁས་པ་སོ་སོ་སོ་དགོངས་པ་ལེན་སྟངས་མ་འདྲ་བ་ཡིན་དུས། དགའ་སྟོན་ཚུལ་ཁྲིམས་རྒྱལ་མཚན་གྱིས་ག་རེ་ཟེར་དགོས་རེད། འཁོར་བ་ལ་གོ་བའི་དབང་དུ། སྲིད་པ་ཟེར་ཡ་དེ་འཁོར་བ་དང་དོན་དག་གཅིག་པ་གོ་བའི་དབང་དུ་བྱས་ནས་ཁོང་རང་དགོངས་བཞེད་དེ་འདྲ་ཅིག་གནང་ནས་འགྲེལ་བཤད་བརྒྱབ་པ་རེད། ཨ་ནི་མཉམ་མེད་ཤེས་རབ་རྒྱལ་མཚན་ལ་སོགས་ཀྱིས་སྲིད་པ་ཟེར་ཡ་དེ་དགོངས་བཞེད་དེ་འདྲ་ཅིག་གནང་མི་འདུག་ཨ། ཡོད་པ་ཟེར་ཡ། ཡོད་པ་ལ། སྲིད་པ་ཡོད་པ་ལ་གོ་བའི་སྐབས་ཅིག་འདུག་ཨ། འོ་དེ་གི་ཡོད་པ་དེ་འདྲ་ཅིག་འདི་ག་རེ་ཟེར་དགོས་དགོངས་པ་བཞེས་ནས་འགྲེལ་བཤད་གནང་ཡོད་རེད། དེ་ནས་ད་ལྟ་ཆད་ལྟ་ལོག་རྟོག་ལྡོག་ཡག་གི་ཆེད་དུ་ཡིན་ཟེར་གི་འདུག་སྤྱིར་བཏང་ང་ཚོ་ད་ལྟ་འདི་སྲིད་པ་གསུང་དགོས་ཡ་དེ། སྲིད་པ་གསུང་ཡ་དེ་ཆད་ལྟ་ལྡོག་ཡག་གི་ཆེད་དུ་གསུང་དགོས་རེད། བསྐལ་པ་བསྟན་ཡ་དེ་རྟག་ལྟ་ལྡོག་ཡག་གི་ཆེད་དུ་ཨ་ནི་གསུང་དགོས་རེད། ད་ལྟ་ག་རེ་ཟེར། འདི་རྒྱུ་མཐུན་འབྱུང་བའི་སྲིད་པའི་སྐབས་སུ་ཆད་ལྟ་ལོག་རྟོག་ལྡོག་ཡ་ཆེད་དུ་ངས་བྲིས་འདུག་ཆད་ལྟ་ལོག་རྟོག་ལྡོག་ཆད་ལྟ་ག་རེ་ཟེར་དགོས་རེད། འཛིན་ཡག་གི་ལོག་རྟོག་ལྡོག་གི་རེད་ལ། རྒྱུ་ཁ་ཡར་ལས་འབྲས་བུ་ཁ་ཡར་བ། ཡང་ན་རྒྱུ་མི་མཐུན་པ་ལས་འབྲས་བུ་ག་རེ་ཟེར་དགོས་རེད། འབྱུང་བ། འོ་དེ་འདྲའི་གི་ལོག་རྟོག་ལྡོག་ཡ་ལ་སོགས་ག་རེ་ཟེར་དགོས་རེད། དེའི་ནང་དུ་གསལ་གི་རེད་ཟེར་གསུངས་ཡོད་རེད། འོ་དེ་ཞུ་ཡ་ཡིན། ཨོ་ད་མཁན་པོ་ཚུལ་ཁྲིམས་ཉི་མ། དེའི་རྗེས་ལ་དགེ་བཤེས་ལགས་ལ་བཀའ་འདྲི་ཞུ་ཡ་ལ་དེ་ག་རེ་ཞུ་ཡ་ཡིན་ན། དེ་ཁྱེད་ཀྱི་བརྩམས་ཆོས་ཤོག་དང་པོ་དེའི་ནང་ལོགས་ད་ག་རེ་གསུངས་འདུག་ཟེར་ཞུ་བ་ཡིན་ན། སྲིད་པའི་མཛོད་ཕུགས་ནི་སྟོན་པ་རྫོགས་པའི་སངས་རྒྱས་གཤེན་རབ་མི་བོ་ཆེ། འོག་རྒྱུ་བླ་རི་སྤོ་མཐོ། ཏི་སེ་གངས་ཀྱི་ལྷོ་ཤར། ཤིན་ཕོ་སྡེ་གི་རི་བོ་ལ་སོང་ཡོད་ཟེར་ཅེས་གསུངས་འདུག་བ་ལ། ད་དེ་ཡིན་དུས་སྟོན་པ་རྫོགས་པའི་སངས་རྒྱས་གཤེན་རབ་མི་བོ་ཆེ། དེའི་ས་ཆ་དེ་སྟོན་པ་རྫོགས་པའི་སངས་རྒྱས་གཤེན་རབ་མི་བོ་ཆེ་སྐུ་འཁྲུངས་སའི་ས་ཆ་དེའི་སོགས་ཀྱི་རེད་པས། ད་ངའི་དྲི་བ་ངོ་མ་དེ་ག་རེ་ཡིན་ཞུ་བ་ཡིན་ན། ང་ཚོ་དེ་བོན་པོ་གི་མཁས་དབང་ཤར་རྫ་བཀྲ་ཤིས་རྒྱལ་མཚན་ཡིན་ས་འོ་དྲན་སོང་། ཁྱེད་ཀྱིས་ང་ཚོ་དེ་ད་ལྟ་སྟོད་མངའ་རིས་ལ་ཡོད་ཡ་གི་གངས་ཏི་སེ་ཅིག་ཡོད་རེད་བ། ད་དེ་གངས་ཏི་སེ་ངོ་མ་དེ་མ་རེད། གངས་ཏི་སེ་ཟེར་དེ་དེ་ལས་གཞན་པའི་ས་གནས་ཅིག་ལ་ཡོད་རེད་ཟེར། ཅེས་གསུངས་བཞག་ཡོད་དྲན་སོང་། དེ་ཡིན་དུས་དེ་ནི་འདི་ད་ལྟ་དེ་གསུང་ཡ་དེ་ཏོག་ཙམ་འབྲེལ་བ་ཡོད་རྒྱུ་འདྲ་ཅིག་བྱས་ནས། སྟོན་པ་རྫོགས་པའི་སངས་རྒྱས་གཤེན་རབ་མི་བོ་ཆེ་སྐུ་འཁྲུངས་ས་དེ། ད་ལྟ་དེ་སྟག་རྩེ་འོལ་མོ་ལུང་རིང་ཟེར་ཡ་དེ། ད་དེ་འདྲ་བྱས་ནས་གངས་ཏི་སེ་དེ་རེད་པས། ཏི་སེ་དེ་དང་ཐག་ཉེ་མོ། ད་ལྟ་ང་ཚོ་ད་ལྟ་མངའ་རིས་ལ་ཡོད་དེ་ཡ། སྟག་རྩེ་འོལ་མོ་ལུང་རིང་ཟེར་དེ་དེ་རེད་པས། ཡང་འགའ་ཤས་ཀྱིས་སྟག་གཟིག་ཟེར་དུས་ཕར་སྟག་རྩེ་འོལ་མོ་ལུང་རིང་ལབ་འོང་དུས། ཡང་ཕར་ད་གཡུ་རལ་དང་དེ་འདྲའི་ས་ཆ་ལ་ངོས་བཟུང་བསྡད་ཡ་ཅིག་འདུག་བ། ཨོ་དེ་འདྲའི་ཅིག་ལ་དགེ་བཤེས་ལགས་ཀྱིས་ངོས་འཛིན་ཞུས་ཡོད། དེ་ནས་ད་ལྟ་དེའི་སྐབས་སུ་བབ་པ། ད་ལྟ་དེ་ཁོང་གི་ཆོས་གསུང་ས་གི་ས་ཆ་དེ་དེ་ཚོ་ད་གཅིག་པ་རེད་པས། ཐ་དད་རེད་པས་ཟེར། ཨོ་ད་བཀའ་འདྲི་དེ་འདྲ་འདྲ་ཅིག་ཡིན། ལགས་སོ་ལགས། ད་དེ་ད་ལྟ་སྲིད་པའི་མཛོད་ཕུགས་གསུང་ས་གི་དེ། ཨེ་འཇོ་སྟོན་པ་གཤེན་རབ་འཁྲུངས་ས་སྟག་གཟིག་འོལ་མོ་ལུང་རིང་། དངོས་གནས་བྱས་ན་དེ་ཡིན་དགོས་ཀྱི་རེད། དེ་ན་སྟག་གཟིག་འོལ་མོ་ལུང་རིང་། སྟོན་པ་གཤེན་རབ་འཁྲུངས་ས་སྟག་གཟིག་འོལ་མོ་ལུང་རིང་དེ་དཔེ་ཆ་དེ་ཚོ་ནང་ལོགས་ལ་གསུང་སྟངས་བྱས་པ་ཡིན་ན། ས་ཚིགས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། འདི། ས་ག་རེ་རེད། ད་ག་དེ་ཡོད་ཚུལ་དེ་ད་ལྟ་དྲན་མ་སོང་དགོངས་དག་སྟག་གཟིག་འོལ་མོ་ལུང་རིང་དེ་ལ། སྟག་གཟིག་འོལ་མོ་ལུང་རིང་། ག་རེ་ཟེར་དགོས་རེད། དག་སྣང་གི་ཨ་ནི་ག་ཚོད་ཁྱད་པར། དག་སྣང་གི་ཁྱད་པར་དུ་བྱས་ཟེར་དགོས་ན། དག་སྣང་གི་ཁྱད་པར་དུ་བྱས་པའི་ཨ་ནི་ག་རེ་ཟེར། སྟག་གཟིག་འོལ་མོ་ལུང་རིང་། མདོ་དེ་ཚོ་ནང་ལོགས་ལ་གསུང་སྟངས་བྱས་དུས་མང་ཆེ་བ་སྟག་གཟིག་འོལ་མོ་ལུང་རིང་ཟེར། ད་ལྟ་གངས་ཏི་སེ་ད་ལྟ་ཡོད་ས་དེ་ལ་ངོས་འཛིན་བྱེད་ཀྱི་མི་འདུག་དཔེ་ཆ་ནང་ལོགས་ལ་གསུང་སྟངས་བྱས་པ་ཡིན་ན། ཨ་ནི་སྒྲུབ་པ་རྒྱང་མཚོ་ས་ནས་ཨ་ནི་ག་ཚོད་སྐྱེ་དགོས་ས་གི་དེ་འདྲའི་གི་དག་ཞིང་འདྲ་བོ་ཞིག་དེ་འདྲའི་ཞིག་ལ་ངོས་འཛིན་བྱེད་ཀྱི་འདུག་ཡིན་ན་ཡང་དེའི་ནང་ལོགས་ལ་ད་ལྟ་གི་ཆུ་བོ་བཞི་ལྡན་གྱི་མགོ་ཟེར་ལེ་འདྲ་བོ་དང་དེ་འདྲའི་ཞིག་ནས་ད་འདི་གངས་ཏི་སེ་གི་འདི་ཟེར་དེ་འདྲའི་ཞིག་གསུང་སྟངས་ལ་ལྟ་བ་ཡིན་ན། ད་ལྟ་མངའ་རིས་ཕྱོགས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། གངས་ཏི་སེ་འདུག་ཨ། ཨོ་དེ་གསུང་སྟངས་དེ་དཔེ་ མཐོན་པོ་རེད། ད་དེང་སང་ཞིབ་འཇུག་པ་དེ་ཚོ་གི་བྱས་ཡོང་དུས་དེ་མངའ་རིས་ཀྱི་ཁོངས་དེ་རང་རེད་ཟེར་ནས་སྐད་ཆ་བཤད་གི་འདུག་ཨ། ང་ཚོ་དཔེ་ཆ་གི་གཞུང་ག་རེ་ཟེར་མདོ་དེ་ཚོ་གི་ནང་ལོགས་ལ་ལྟ་བ་ཡིན་ན་དེ་རང་ངོས་འཛིན་བྱེད་གི་མི་འདུག་ལ། དེ་ག་བ་ད་དེ་འདྲ་གི་ད་ལྟ་དེ་ལ་རང་ངོས་འཛིན་མི་བྱེད་དུས་སྟག་རྩེ་དབང་མོ་མ་རེད་མ་གངས་ཏི་སེ་ཟེར་ད་ག་བ་འདྲ་གི་ས་ཆ་ལ་ཡོད་ན། ད་དེ་དེ་རེད། ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། སྟག་རྩེ་དབང་མོ་ལུང་རིང་གི་ད་ངོས་འཛིན་བྱེད་སྟངས་དེ་ཐོག་ལ་སླེབས་ཡོང་གི་ཡོད་ར། དེ་བྱས་ཡོང་དུས་ད་དེ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་དག་པའི་ཞིང་ཁམས། ང་ཚོ་ཁྱོད་རང་ཚོ་བྱང་ཤམ་བྷ་ལ་ལབ་གི་འདུག་ཨ། འོ་དེ་གི་ནང་བཞིན་བྱས་ནས་ཨ་ནི་ག་ཚོད་ངོས་འཛིན་བྱས་པ་ད་མདོ་དེ་ཚོ་ནང་ལོགས་ལ། ད་ས་ཆ་གཅིག་ལ་འབྲེལ་ནས་ད་དེ་རེད་ཟེར་དགོས་ན་ངོས་འཛིན་བྱས་ཏེ་ཡོད་ཏོག་ཙམ་ཁག་པོ་ཡོད་འདུག་ད་མདོ་དེ་ཚོ་དགོངས་པ་བྱས་གསུང་སྟངས་ནང་བཞིན་བྱས་པ་ཡིན་ན། དག་པའི་ཞིང་ཁམས་དེ་འདྲ་ཅིག་ལ་ག་རེ་ཟེར་དགོས་རེད། འགྲེལ་བཤད་གནང་ཡོད་རེད། འོ་དེ་ཞུ་ཡ་ཡིན། ལགས་སོ། ཨ་ནི་ངའི་དྲི་བ་ཅིག་ཞུ་ཆོག་པ་ཅིག་རེད་བ་གི། དེ་རྗེས་ལ་བློ་བཟང་དོན་གྲུབ། ལགས་སོ། ད་ངའི་དྲི་བ་དེ་ད་ལྟ་སྲིད་པ་གསུམ་གྱི་སྐོར་ཡིན་རེད་བ་གི། ལགས་སོ་ལགས། སྲིད་པ་གསུམ་དེ་ལ་རང་བཞིན་ཡིད་སྲིད་ཀྱི་སྲིད་པ་དང་། ཨ་ནི་བྱེད་པོས་བྱས་པའི་སྲིད་པ་དང་རྒྱུ་མཐུན་བྱུང་བའི་སྲིད་པ་གསུམ་འཇོག་གི་འདུག་བ། ལགས་སོ། དེ་ནང་ནས་རྒྱུ་མཐུན་བྱུང་བའི་སྲིད་པ་ཚོ་དེ་སྐོར་ལ་འཇོག་གི་འདུག་རེད་བ། ལགས་སོ། ད་རྒྱུ་མཐུན་བྱུང་བའི་སྲིད་པ་ཟེར་བ་དེ་རྒན་གྱི་རྩོམ་ཤོག་ནང་ལ་མ་ཅིག་བལྟ་དེ་སྤྱིར་བཏང་གི་དྲི་བ་དྲིས་ལན་སྤོབས་པ་འདྲ་བོ་དང་གཞུང་ལ་རྒྱུས་ལོན་ཆེ་གང་ཡོད་མ་རེད། དེ་འདྲའི་ད་ཞེ་དྲག་མི་འདུག་དེ་ཡིན་ན་ཡང་ད་རྒྱུ་མཐུན་བྱུང་བའི་སྲིད་པ་དེ་མ་འཇོག་འོང་དུས། ཨ་ནི་ག་རེ་ཟེར་ན་རྒྱུ་བཞི་དང་རྐྱེན་དང་ལྔ། ཨ་ནི་སྲིད་པའི་མཛོད་ལས་རྒྱུ་མཐུན་བྱུང་བའི་སྲིད་པ་ནི་རྒྱུ་བཞི་རྐྱེན་དང་ལྔ་ལས་བྱུང་ཟེར། རྒྱུ་བཞི་དང་རྐྱེན་གཅིག་དང་ལྔ་བཞག་གི་འདུག་བ་ལ། ལགས་སོ། དེ་ཡོང་དུས་རྒྱུ་བཞི་པོ་དེ་ལ་ཨ་ནི་ཕྱི་ཡི་རྒྱུ་བཞི་དང་ནང་གི་རྒྱུ། ཕྱི་འབྱུང་བ་བཞི་དང་ནང་ཤ་ཁྲག་ལ་སོགས་པ་བཞི་བཞག་གི་འདུག་བ། ད་དེ་ཡོང་དུས་དེ་འདྲའི་རྒྱུ་བཞི་དང་རྐྱེན་ལྔ་ལས་བྱུང་བ་དེ་རྒྱུ་མཐུན་བྱུང་བའི་སྲིད་པ་དེ་ལ་སྣོད་བཅུད་གཉིས་བཞག་གི་འདུག་བ། ད་སྣོད་བཅུད་གཉིས་བཞག་འོང་དུས་སྣོད་དེ་ལ་ཕྱི་སྣོད་ཀྱི་འཇིག་རྟེན་དང་བཅུད་ནང་གི་སེམས་ཅན་གཉིས་བཞག་གི་རེད་བ། ནམ་རྒྱུན་ད་ག་རང་རེད་བ། ལགས་སོ། རེད་ལགས། དེ་ཡོང་དུས་ནང་གི་སེམས་ཅན་དེ་དག་དཔེར་ན་གཟུགས་མེད་ན་སྐྱེས་མ་ཐག་པའི། གཟུགས་མེད་ན་སྐྱེས་མ་ཐག་ཨ་ནི་གཟུགས་མེད་ཀྱི་སེམས་ཅན་ཡོད་རེད་བ། གཟུགས་མེད་ནས་ཉིང་མཚམས་སྦྱར་མ་ཐག་པའི་སེམས་ཅན་བཟུམ་ར་དང་། ཨ་ནི་མ་ཡི་མངལ་ནས་ཉིང་མཚམས་སྦྱར་མ་ཐག་པའི་སེམས་ཅན་ཡོད་རེད་བ། འོ་དེ་ཚོ་རྒྱུ་བཞི་དང་རྐྱེན་ལྔ་ལས་གྲུབ་ཚུལ་ག་འདྲ་ཅིག་ཡིན་ན་ཟེར། དེ་འགྲེལ་བཤད་ག་འདྲ་རྒྱག་ཇི་ལྟར་བྱེད་ཅེས་རེད་བ། གཉིས་པ་དེ་ལ་ད་ལྟ་སློབ་དཔོན་དབྱིག་གཉེན་གྱི་མཛོད་འགྲེལ་ནང་ལ་སྤྱིར་བཏང་གི་རྒྱུ་བྱས་ན་རྒྱུ་དྲུག་བཞག་རེད་བ། བྱེད་རྒྱུ་ལྷན་ཅིག་འབྱུང་བ་དང་། སྐལ་མཉམ་མཚུངས་པར་ལྡན་པ་དང་། ཀུན་ཏུ་འགྲོ་དང་རྣམ་སྨིན་དང་། རྒྱུ་ནི་རྣམ་པ་དྲུག་ཏུ་འདོད་ལབ་རེད་བ། དེ་ནང་བཞིན་གྱི་རྒྱུ་དང་རྒྱུ་དྲུག་དང་རྐྱེན་བཞི་བཞག་གི་རེད། རྐྱེན་ནི་བཞི་གསུངས་རེད་བ། དེ་འདྲའི་དེ་ཚོ་གི་ཐ་སྙད་ཨ་ནི་གཅིག་པ་གཅིག་རྐྱང་ཡོང་གི་ཡོད་ན་ཡོང་གི་མེད་ན། ཡང་ན་ཨ་ནི་རྒྱུ་དེ་ལ་བཞི་རང་བཞག་གི་རེད། ག་རེ་རེད། དེ་སྐོར་འགྲེལ་བཤད་གནང་། ལགས་སོ། ད་ལྟ་ཁྱེད་ཀྱིས་གསུང་ཡ་དེ་ག་ཟེར་བ་རེད། སྲིད་པ་ཉིང་མཚམས་སྦྱར་དུས་དེ་ཐོག་མ་ག་ཟེར་བ། རྒྱུ་བཞི་ག་རེ་ཟེར་ན་རྒྱུ་མཐུན་ལས་བྱུང་བའི་སྲིད་པ་དེ་ག་རེ་ཟེར་ན་རྒྱུ་བཞི་དང་རྐྱེན་ལྔ་ལས་གྲུབ་པ་རེད་གསུངས་འདུག་བ། རེད་རེད། ད་རྒྱུ་བཞི་པོ་དེ་ཕྱི་ཡི་རྒྱུ་བཞི་དང་ནང་གི་རྒྱུ་བཞི་བཞི། ཕྱི་ཡི་རྒྱུ་བཞི་པོ་དེ་ལ་འབྱུང་བ་བཞི་བཞག་རེད་རེད། ནང་གི་རྒྱུ་བཞི་དེ་ལ་ཤ་ཁྲག་ལ་སོགས་པ་དབུགས་ལ་སོགས་པ་ལྔ་བཞག་གི་འདུག་བ། རེད་རེད། དེ་ཡོང་དུས་དཔེར་ན་ཨ་ནི་གཟུགས་མེད་དུ་ཉིང་མཚམས་སྦྱར་མ་ཐག་པའི་ཨ་ནི་སེམས་ཅན་ལ་སོགས་པ་དང་། མ་ཡི་མངལ་ནས་འདུས་པའི་དབང་དུ་བྱས་ན་མ་ཡི་མངལ་ཉིང་མཚམས་སྦྱར་མ་ཐག་པའི་སེམས་ཅན་ཡོད་རེད་བ། ལགས་སོ། འོ་དེ་ཚོ་ལ་སོགས་པ་ཨ་ནི་རྒྱུ་བཞི་གི་འབྱུང་ཚུལ་ག་རེ་རེད་ཟེར་ཏེ། ད་དེ་གཟུགས་མེད་སེམས་ཅན་དེ་ཚོ་ད་ལྟ་གི་ག་རེ་ཟེར་དགོས་རེད། རྒྱུ་བཞི་རྐྱེན་དང་ལྔ་ལས་བྱུང་ཟེར་ཡ་གི་རྒྱུ་བཞི་དེ་དེ་གྲུབ་ཀྱི་ཡོད་མེད་ཁག་པོ་རེད། ད་ལྟ་ག་རེ་ཟེར་དགོས་རེད། ད་ལྟ་རྒྱུ་བཞི་ཟེར་ཡ་དེ་ད་སྤྱིར་བཏང་གི་གསུང་སྟངས་ཅིག་རེད་མ་གཏོགས་དེ་ཁྱབ་པ་འདྲ་བོ་བསྟན་གྱི་མི་འདུག་ཨ། ང་ཚོ་རྒྱུ་མཐུན་འབྱུང་བའི་སྲིད་པའི་མཚན་ཉིད་བཞག་དུས་རྒྱུ་གཅིག་ལས་སྐྱེས་པ་དང་ཡོད་པའི་རིགས་མཐུན་པ་ད་ག་རང་གསུངས་པ་རེད། མཉམ་མེད་ཤེས་རབ་རྒྱལ་མཚན་གྱི་རྒྱུ་མཐུན་འབྱུང་བའི་སྲིད་པའི་མཚན་ཉིད་ལ། ད་ལྟ་དེ་གསུངས་ཡོང་དུས་ད་སྤྱི་ཡོངས་ཀྱི་ཆ་ནས་ད་ག་རེ་ཟེར་དགོས་རེད། ཕྱི་བེམ་པོ་ལ་སྐོར་ན་ད་ག་རེ་ཟེར་དགོས་རེད། དེ་འདྲའི་གི་གདོས་བཅས་ཀྱི་འདུས་བསྡད་པའི་ཨ་ནི་ག་རེ་དེ་འདྲའི་གི་བེམ་པོ་གི་རིགས་དེ་ཚོ་སྐྱེ་བ་བྱེད་པ་ལ་དེ་འདྲའི་གི་རྒྱུ་བཞི་དང་རྐྱེན་ལྔ་དེ་ཚོ་ལ་བརྟེན་དགོས་ཀྱི་རེད། ད་དེ་ག་རེ་ཟེར་དགོས་རེད། ད་ལྟ་གཟུགས་མེད་ཀྱི་སེམས་ཅན་དེ་ཚོ་ད་འབྱུང་བ་ལྔ་དེ་ཚོ་ལ་བརྟེན་ནས་ཟེར་ཡ་དེ་ཁག་པོ་མ་རེད། ཁག་པོ་རེད་དྲན། ལགས་སོ། དེ་དྲི་བ་གཉིས་པ་དེ་རེད་བ། ད་ལྟ་དྲི་བ་གཉིས་པ་ཟེར་ན་རེད། ད་ད་ལྟ་ག་འདྲ་གི་ད་ལྟ་དེ་ན་ཕྱི་ནང་གི་སྣོད་བཅུད་གྲུབ་ཚུལ་དེ་རྒྱུ་བཞི་དང་རྐྱེན་གཅིག་དང་ལྔ་ལ་གྲུབ་ཚུལ་གསུངས་འདུག་གི། རེད་རེད་རེད། ད་ཕ་གི་མཛོད་རང་འགྲེལ་ནས་མཛོད་དེ་ཚོ་ལྟ་བ་བྱས་ན་བྱེད་རྒྱུ་ལྷན་ཅིག་འབྱུང་བ་དང་རྒྱུ་རྣམ་པ་དྲུག་བཞག་འདུག་རེད། དེ་འདྲ་བ་ད་ལྟ་སྲིད་པའི་མཛོད་ལ་སོགས་པ་དེ་ཚོ་ན་ཐ་སྙད་དེ་འདྲའི་བཏགས་རེད། ཡང་ན་ཨ་ནི་བཏགས་མ་རེད། དེ་ཡོད་ན་ག་ལ། ད་ལྟ་དབྱིག་གཉེན་སློབ་དཔོན་དབྱིག་གཉེན་གྱི་མཛོད་དེ་ཚོ་ནང་ལ་སྤྱིར་བཏང་གི་རྒྱུ་དེ་ལ་བྱེད་རྒྱུ་ལྷན་ཅིག་འབྱུང་བ་དང་སྐལ་མཉམ་མཚུངས་པར་ལྡན་པ་དང་ཀུན་འགྲོ་རྒྱུ་རྣམ་པ་དྲུག་ཏུ་འདོད། རྒྱུ་རྣམ་པ་དྲུག་ཐ་སྙད་རྣམ་པ་དྲུག་བཏགས་འདུག་བ། ལགས་སོ། སྒྲུབ་བྱེད་ཀྱི་རྒྱུ་དེ་ལ། དེ་ནང་བཞིན་སྲིད་པའི་མཛོད་ནི་ཐ་སྙད་དེ་འདྲ་ཡོང་གི་རེད། སྤྱིར་བཏང་གི་བོན་གྱི་གཞུང་དུ་ཐ་སྙད་དེ་འདྲ་ཡོང་གི་རེད་ཡོང་གི་མ་རེད། དེ་འདྲ་བོ་འདྲ་བོ་ཅིག་འདུག་ཨ། དེ་ནང་ལོགས་ལ་རྒྱུ་དྲུག་དེ་ནི་ངས་འདི་ནང་ལོགས་ལ་ག་རེ་ཟེར་དགོས་ཅིག་བྲིས་བཞག་ཡོད་དྲན་སོང་། འདི་ནང་ལོགས་ལ་སྐྱེད་པའི་རྒྱུ་དང་ག་རེ་ཟེར། ངས་འདི་རྒྱུ་དྲུག་དེ་འཇོག་སྟངས་གཉིས་ཡོད་རེད། རྒྱུ་མཐུན་འབྱུང་། དགོངས་དག་ལ། 164་གང་ལ་འདོད། 164་ལ་འདོད། ལགས་སོ་ལགས། ཨོ་དེ་ལ་དེ་འདྲ་བོ་ཅིག་ཡོད་རེད་ལ། 164། དེའི་རྗེས་ལ་ཨ་ནི་ བདེན་ཕན་ཕུན་ཚོགས། 164། 164 རེད་བ། ལགས་སོ། ཤེས་བྱའི་ལྷན་སྐྱེས་འཇུག་མགོ་མགོ་ལ་འདུག་དེ་ཁྲིད་གཉིས་པ་དེ། དེ་ཁྲིད་གཉིས་པ་དེ་ཨ་ལས་རྒྱུན་མཐུད་ཡོད་ཟེར་བ་དང་། 64། 64 མགོ་མགོ་ལ། ཡིག་ཕྲེང་གཉིས་པ་དེ། ཨ་ལས་ཨ། ཨོ་དེ་ལ་དེ། འདི་རྒྱུ་བཞི་འཇོག་སྟངས་དེ་ལ་གཉིས་ཡོང་གི་འདུག་ཨ། ཤེས་རྒྱུ་དང་ལྷན་སྐྱེས་འབྱུང་བའི་རྒྱུ་དང་སྐལ་བ་མཉམ་པའི་རྒྱུ་དང་སྐྱེད་པའི་རྒྱུ་དང་བཞི་ཟེར་ཡ་གཅིག་འདུག་བ། ཨ་ནི་འཇོག་སྟངས་གཉིས་འདུག་ཨ། ཕྱི་འབྱུང་བ་བཞི་དེ་ལ་ག་རེ་ཟེར་དགོས་རེད། རྒྱུ་བཞི་ཟེར་ཡ་གཅིག་དང་། ཡང་ན་དེ་འདི་བཞི་དེ་ལ་རྒྱུ་བཞི་ཟེར་འཇོག་སྟངས་གཉིས་ཡོང་གི་འདུག་ལ། རྣམ་སྨིན་གྱི་རྒྱུ། ཨོ་རྣམ་སྨིན་གྱི་རྒྱུ་ཟེར་ཡ་དེ་འདི་ནང་ལ་ལ་མི་འདུག་ཨང་། ག་རེ་ཟེར་དགོས་རེད། ལྷན་སྐྱེས་འབྱུང་བའི་རྒྱུ་དང་སྐལ་བ་མཉམ་པའི་རྒྱུ་དང་སྐྱེད་པའི་རྒྱུ། སྐྱེད་པའི་རྒྱུ་ཟེར་ཡ་དེ། ཤེས་རྒྱུ་ཟེར་ཡ་དེ་ག་རེ་ཟེར་དགོས་རེད། སོང་། ཤེས་རྒྱུ་ནི་བདག་རྐྱེན་དེ་གསུངས་འདུག་དེ་ནང་ལོགས་ལ་མཛོད་ཀྱི་ནང་ལོགས་ལ་སྐྱེད་པའི་རྒྱུ་ཟེར་ཡ་དེ་ཉེར་ལེན་རྒྱུ་ལ་གསུངས་འདུག་མ་གཏོགས་ད་ལྟ་རྣམ་སྨིན་རྒྱུ་དེའི་སྐབས་སུ་མི་འདུག་ལ། ང་དགེ་བཤེས་ལགས་དྲི་བ་ཅིག་གཏོང་ཆོག་ཅེས། ད་ལྟ་སློབ་དཔོན་དབྱིག་གཉེན་གྱི་མཛོད་རྩ་བ་ནང་ལ་སྣོད་ཀྱི་འཇིག་རྟེན་ཆགས་ཚུལ་མ་བཤད་དེ། དེ་ལ་སྣོད་ཀྱི་འཇིག་རྟེན་ནི་གནས་པར་འདོད་པའི་འོག་དག་གི། རླུང་གི་དཀྱིལ་འཁོར་ལྔ་ཡང་ནི་ས་ཡ་བསྐྲུན་པ་གྲངས་མེད་དོ། ཆུ་ལྔ་འབུམ་ཕྲག་གཅིག་གཅིག་ཏུ་ཟེར་དུས། ཨ་ནི་སྣོད་ཀྱི་འཇིག་རྟེན་ཆགས་ཚུལ་བཤད་དུས། ཨ་ནི་དང་པོ་ཨ་ནི་རླུང་གི་དཀྱིལ་འཁོར་ཆགས། ཨ་ནི་ཆུའི་དཀྱིལ་འཁོར་ཆགས། ཨ་ནི་ས་གཞིའི་དཀྱིལ་འཁོར་ཆགས། ཨ་ནི་རིའི་རྒྱལ་པོ་རི་རབ་ཆགས་འདུག་སེ་བཤད་དགོས་ར། ལགས་སོ། ད་ལྟ་རྒན་གྱི་ད་བརྩམས་ཆོས་འདིའི་ནང་ལ་167་སྒང་ལ། ཨ་ནི་སྣོད་ཀྱི་འཇིག་རྟེན་ཆགས་ཚུལ་བཤད་དུས་དང་པོ་ག་རེ་ཟེར། འབྱུང་བ་ལྔ་ཡི་ས་བོན་ནས་བྱུང་བའི་རྫས་རྣམ་པར་གནས་པ་དང་། རྫས་དེ་དག་གཡོ་འགུལ་དང་གཅིག་ལ་གཅིག་བརྟེན་གྱིས་འབྱུང་བ་ལྔ་ཡི་ངོ་བོ་གི་རང་བཞིན་གྲུབ་པ་ལ་རྒན་གྱིས་ཐུགས་གསུངས་བཞག་འདུག་ལགས་སོ། ཨ་ནི་ལགས་སོ། ད་ལྟ་ཐུགས་སུ་དེ་འབྱུང་བ་ལྔ་ཡི་ས་བོན་བྱས་བཞག་ཨ་ནི་ས་བོན་དེ་རྫས་བྱས་བཞག་དེའི་ནུས་པ་དེ་ལ་གཡོ་འགུལ་བྱས་པ་ལ་བརྟེན་ནས་འབྱུང་བ་ལྔ་ཡི་ངོ་བོ་གྲུབ་པ་ཟེར། དེ་སྔ་རོལ་དུ་འབྱུང་བ་ལྔ་དེ་མ་གྲུབ་པའི་བཟོ་འདྲ་ཞིག་འདུག་རེད་ལ། ད་དེ་ཚོ་དེ་ཨ་ནི་འབྱུང་བ་ལྔ་ཚུལ་དེ་ནམ་མཁའ་དེ་སྐྱེ་བ་ཨ་ནི་སྐྱེ་བ་ལ་སྒོ་ཕྱེ་བའི་ཨ་ནི་ག་རེ་ཟེར་ད་འབྱུང་བ་དེ་བཞག་དགོས་ར། ལགས་སོ། ཨ་ནི་དེ་སོ་ནམ་མཁའ་གྲུབ་ཚར་འདུག་དང་པོ་ནམ་མཁའ་གྲུབ་དགོས་ར། ད་ངས་དེ་ལ། ཨ་ནི་དེ་སྐོར་ལ་ད་ག་གྲོགས་ལགས་སོ། ཐོག་ཐོག་བྱས་ན་ར། དང་པོ་ནམ་མཁའ་གྲུབ་པ་བྱས། ཨ་ནི་དེའི་རྗེས་སུ་ཨ་ནི་འབྱུང་བ་ལྔ་ཡི་རྫས། འབྱུང་བ་ལྔ་ཡི་ས་བོན། ས་བོན་ལྔ་ཡི་ཨ་ནི་རྫས་དེ་ལ་གཅིག་ལ་གཡོ་འགུལ་བྱས་པ་ལ་བརྟེན་ནས་ཨ་ནི་གཞི་ནས་འབྱུང་བ་ལྔ་ཡི་ངོ་བོ་གྲུབ་ཀྱི་རེད། རྒན་ཐུགས་གསུངས་བཞག་དང་། ཨ་ནི་རྫས་ཟེར་བ་དང་ཨ་ནི་གཡོ་འགུལ་བྱས་པ་ལ་དེ་ཕལ་ཆེར་གཟུགས་ཅན་གྱི་རང་བཞིན་གྱི་ཡིན་དགོས། རེད་རེད་རེད་རེད། ཨ་ནི་གཞི་ནས་ཨ་ནི་འབྱུང་བ་ལྔ་ངོ་བོ་གྲུབ་དུས་དེ་སྔ་གཡོ་འགུལ་སྐབས་སུ་ཨ་ནི་འབྱུང་བ་ལྔ་ཡི་ངོ་བོ་དེ་གྲུབ་ཡོད་མ་རེད། དེ་རེད་དེ། ད་ལྟ་ཁྱོད་རང་གི་དྲི་བ་དྲི་ཡ་དེ་ཡག་པོ་ཆགས་སོང་། ང་འདི་ཚོའི་སྐོར་དེ་ཞུ་ཐུབ་མ་སོང་ཨ། ལགས་སོ། ཆུ་ཚོད་ཀྱིས་འདང་མ་སོང་། ཨོ་འདི་ནང་ལོགས་ལ་དེ་ཚོའི་སྐོར་དེ་ང་ཚོ་ག་རེ་ཟེར་དགོས་རེད། དེ་མཛོད་ཀྱི་ནང་ལོགས་ལ་ཏོག་ཙམ་རྒྱས་པ་འགྲོ་འདུག་དེ། ལགས་སོ། ད་ལྟ་ངས་སློབ་དཔོན་དབྱིག་གཉེན་གྱི་མཛོད་དེ་ཏོག་ཙམ་ལྟ་ཡི། དེ་ཚོའི་སྐོར་ལ་ཞེ་དྲག་མི་འདུག་ཨ། སློབ་དཔོན་དབྱིག་གཉེན་ནང་ལོགས་ལ་མཛོད་ནང་ལོགས་དེ་ཚོའི་སྐོར་དེ། ཨ་ནི་འབྱུང་བ་ལྔ་ཡི་ས་བོན་ཟེར་དུས་ད་གྲུབ་པ་རེད། ཨ་ནི་ཆུ་གྲུབ་པ་རེད། ཨ་ནི་ས་གཞི་དཀྱིལ་འཁོར་གྲུབ་པ་རེད། ཨ་ནི་རིའི་རྒྱལ་པོ་རི་རབ་གྲུབ་པ་རེད། རེད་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 རེད། འབྱུང་བ་ལྔ་ཡི་ས་བོན་ཟེར་བ་དང་ཨ་ནི་གཅིག་ལ་གཅིག་བརྟེན་གྱི་རྗེས་ལ་ཡོངས་གྲོང་རྣམ་རྒྱལ། ད་དེ་རེད། དེ་ནང་ལོགས་ལ་འདི་ཅིག་གསུང་གི་འདུག་ཨ། འབྱུང་བ་ལྔ་ཡི་རིག་མ་ཡོད་རེད་ཅེས་གསུང་གི་འདུག་ཨ། འབྱུང་བ་ལྔ་ཡི་རིག་མ་ཡོད་རེད་ཟེར། འབྱུང་བ་ལྔ་ཡི་རིག་མ་ཡོད་ཟེར་གསུང་གི་འདུག་འབྱུང་བ་ལྔ་གྲུབ་བྱེད་ཀྱི་ད་རྫས་ག་རེ་ཟེར་དགོས་རེད། རྫས་དེ་དེ་འདྲའི་སྟོང་པའི་ཀློང་ལ་ཡོད་བསྡད་པ་རེད། སྟོང་པའི་ཀློང་ལ། དེ་རྫས་དེ། རྫས་ཕྲ་མོ་ཕྲ་མོ། དཔེར་ན་རླུང་འདྲ་བོ་གྲུབ་པ་ན་དེ་རླུང་གྲུབ་བྱེད་ཀྱི་རྫས་དེ་དེ་ལ་ཡོད་གསུང་གི་རེད། དེ་ག་རེ་ཟེར་དགོས་རེད། རྫས་ཕྲ་མོ་དེ་ཡར་འདུས་ནས་རླུང་གི་ངོ་བོ་ཆགས་པར་བྱེད་པ་ལ། ད་དེ་ནང་ལ་ངས་ད་ཚིག་ཞུ་ཁུངས་བྱུང་མ་སོང་མ་གཏོགས། ལྷ་ཡི་ཐུགས་རྗེ་དང་སེམས་ཅན་གྱི་ལུས་ལ་བརྟེན་ནས་གྲུབ་དགོས་ཀྱི་རེད་ཟེར་གསུང་གི་རེད། ལྷ་ཡི་ཐུགས་རྗེ་ལུས་དང་། དེ་ལྷ་ཡི་ཐུགས་རྗེ་ཟེར་ཡ་དེ་ཡང་ག་འདྲ་ཅིག་དགོས་རེད་ལབ་པ་ཡིན་ན། དེ་འགྲེལ་བཤད་རྒྱག་སྟངས་ཁ་ཤས་ཡོད་རེད། ད་དེ་ཤེས་བྱའི་གྲུབ་སྟངས་དེ་ཐེག་ཆེན་གྱི་ལུགས་ལྟར་འགྲེལ་བཤད་རྒྱག་མཁན་ཅིག་དང་། ཐེག་དམན་གྱི་ལུགས་ལྟར། ཐེག་པ་དམན་པའི་ལུགས་ལྟར་འགྲེལ་བཤད་རྒྱག་སྟངས་གཉིས་ཡོད་རེད། དེ་བྱས་འདུག་ད་དེ་ཐུགས་རྗེ། ལྷ་ཡི་ཐུགས་རྗེ་ལ་བརྟེན་ནས་བྱུང་ཟེར་ཡོང་དུས། ད་ལྷ་ཡི་ཐུགས་རྗེ་ཟེར། ལྷ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ནས་འགྲེལ་བཤད་རྒྱག་པ་ཡིན་ན། ལྷ་ཟེར་ཡ་དེ་དེ་དུས་ཐེག་ཆེན་གྱི་ལུགས་ལ་འགྲེལ་བཤད་རྒྱག་པ་ཡིན་ན། གཞི་ཡི་གནས་ལུགས་ལ་འགྲེལ་བཤད་རྒྱག་ཡོང་དགོས། ལྷ་ཟེར་ཡ་དེ། ཨ་ནི་ལྷ། ད་ལྟ་སྲིད་པ་ཁྲི་བརྒྱད་ཁེབས་པའི་རྫུ་འཕྲུལ་ལ་བརྟེན་ནས་ཤེས་ཟེར་ཡ་དེ། སྲིད་པ་ཁྲི་བརྒྱད་ཁེབས་པ་ཟེར་ཡ་དེ་དང་། ཨ་ནི་ལྷ་ཡི་ཐུགས་རྗེ་ལ་བརྟེན་ནས་བྱུང་ལབ་དགོས་རེད། ཡེ་ཤེས་ཀྱི་རྩལ་ལ་བརྟེན་ནས་བྱུང་ལབ་དགོས་རེད། འོ་དེ་ཚོ་དོན་དག་འདྲ་བོ་དེ་གཅིག་པ་རེད། གཞི་ཡི་གནས་ལུགས་ལས་ཨ་ནི་ག་རེ་ཟེར་དགོས་རེད། གཞི་ཡི་གནས་ལུགས་ཀྱི་རྩལ་མ་འགགས་པ་ལས་དེ་འདྲའི་གི་ཨ་ནི་ག་རེ་ཟེར། དེ་སྣང་བ། ག་རེ་ཟེར་དགོས་རེད། འབྱུང་བ་ལྔའི་སྣང་བ་ལ་སོགས་ཨ་ནི་ག་རེ་ཟེར། ད་ཚུར་ཤར་ཡོང་དགོས་ར། འོ་དེ་འདྲའི་ཅིག་ལ་འགྲེལ་བཤད་རྒྱག་དགོས། དེ་འབྱུང་བ་ལྔའི་སྣང་བ་དེ་ཤར་ནས་རིམ་པ་བཞིན་དུ་འབྱུང་བ་ལྔ་དེ་གྲུབ། དེ་ནས་ཕྱི་ནང་སྣོད་བཅུད་ལ་སོགས་རིམ་བཞིན་དུ་གྲུབ་པ། དེ་འདྲའི་ཅིག་ལ་འགྲེལ་བཤད་རྒྱག་གི་རེད། འོ་དེ་ཞུ་ཡ་ཡིན། གཡུང་དྲུང་རྣམ་རྒྱལ། ལགས་སོ། ད་གསུང་བཤད་སློབ་དཔོན་མཆོག་ལ་དྲི་བ་ཅིག་དྲི་ཆོག་ཅེས། ད་ལྟ་མཛོད་ཀྱི་སྐོར་ལ་གཙོ་བོ་དེ་བརྗོད་གཞི་དེ་སྲིད་པའི་མཛོད་ཕུགས་སྐོར་ལ་རེད། ཡིན་ན་ཡང་སྤྱིར་བཏང་གཡུང་དྲུང་བོན་གྱི་ལུགས་ལ་མཛོད་དེ་རྒྱ་ཆེན་པོ་གཏིང་ཟབ་པོ་ཧ་ཅང་མང་པོ་ཡོད་ཀྱང་། དེའི་ནང་ལོགས་ཡང་མཁས་པ་མང་པོ་གཅིག་གིས་ཅིག་འདོད་པ་ཡང་མི་འདྲ་མི་འདྲ་ཡོད་དེ། དགའ་སྟོན་རིན་པོ་ཆེ་འདྲ་བོ་ཅིག་ཡིན་ན་མཛོད་ལ་ད་ལྟ་སྲིད་པ་ཞེས་པ་དེ་སྤྱིར་བཏང་དངོས་པོ་གི་ཆ་ནས་འཇོག་དགོས་པ་དང་། བསྐལ་པ་ཞེས་པ་དེ་སྲིད་པ་དེ་རྒྱུ་དང་བསྐལ་པ་དེ་དེའི་འབྲས་བུ་ཡིན་པ་ཅིག་ཨ་ནི་བསམ་བློ་གཏོང་དགོས་པ་འདྲ་དེ་འདྲ་ཅིག་ཡོད་རེད། སྤྱིར་བཏང་དེའི་སྐོར་མཛོད་མང་པོ་ཅིག་བསགས་བསྡད་ཡོད་རེད། ཡིན་གྱི་ད་ལྟ་གཙོ་བོ་གསུང་བཤད་སློབ་དཔོན་མཆོག་གིས་ད་ལྟ་སྲིད་པ་ཞེས་པ་དེ་སྲིད་པའི་མཛོད་ཕུགས་ཙམ་ལ་ཡོད་པ་ཙམ་ངོས་བཟུང་དགོས་དེ་འདྲ་ཅིག་བྲིས་ཤག་དེ་འདྲ་ཡིན་དུས་སྤྱིར་བཏང་ཡོད་པ་ཡིན་ཚད་ཐམས་ཅད་དེ་ད་ལྟ་ཁྱེད་ཀྱི་ནང་དྲི་བ་ལྟར་ན། སྲིད་པ་དེ་སྤྱིར་བཏང་ཆགས་ཀྱི་མི་ཆགས་ཀྱི་ད་ལྟའི་ངའི་སྐོར་ལ་དོགས་པ་འདྲ་བོ་ཅིག་ཨ་ནི་ཡོད། དེ་འདྲ་ཡིན་དུས་སྤྱིར་བཏང་སྲིད་པའི་མཛོད་ཕུགས་ཁོ་རང་ནང་ལོགས་ལ་སྲིད་པ་ནི་འཁྲུལ་བའི་གཞི་དེ་དང་། བསྐལ་པ་ནི་འཁྲུལ་བའི་ངོ་བོ། འཁྲུལ་བ་དག་པ་དབྱིངས། དབྱིངས་རྟོགས་པ་ཡེ་ཤེས། དེ་འདྲ་ཅིག་གསུངས་ཡོད་རེད། ད་ད་ལྟ་དེའི་སྐོར་ལ་བསྟན་པའི་སྲིད་པའི་མཛོད་ཕུགས་སྐོར་ལ་བསྟན་པའི་སྲིད་པ་དང་བསྐལ་པ། སྲིད་པ་ནི་འཁྲུལ་བའི་གཞི་ལ་དེ། དཔེར་ན་ཐེག་པ་ཆེན་པོ་གི་གཞི་ལ་ངོས་འཛིན་དགོས་པ་དང་། དེ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཡོད་པ་ཡོད་ཚད་ཐམས་ཅད་དེ་ད་སྲིད་པ་ཆགས་ཀྱི་རེད་ཆགས་ཀྱི་མ་རེད། རེད། དེ་འདྲ་ཡིན་དུས་བསྐལ་པ་ལ་དེ་འཁྲུལ་ངོ་བོ་བཞག་དགོས་འདུག་བ། འོ་དེ་བསྐལ་པ་འཁྲུལ་བའི་ངོ་བོ་ལ་ཡ་དེ་འཁྲུལ་བའི་ངོ་བོ་དེ་ག་འདྲ་ཅིག་འཇོག་གི་ཡོད། དྲི་བ་དང་པོ་དེ་དེ་རེད། དེ་ནས་ད་ལྟ་སྲིད་པའི་མཛོད་ཕུགས་ནང་ལོགས་ལ་ཨ་ནི་མ་ཤེས་པ་ཡིན་ན་མཛོད་གནས་17་བསྟན་ཡོད་རེད། མཛོད་གནས་17་ནང་ལོགས་ཀྱི་སྲིད་པ་དེ་དང་། ཁམས་ཆེན་པོ་བརྒྱད་ཀྱི་ནང་ཚན་སྲིད་ཁམས་གཉིས་འདི་དོ་མཚུངས་སོང་རེད། དཔེར་ན་སྲིད་པ། མཛོད་གནས་དང་པོ་གི་སྲིད་པ་ནས་སྣོད་བཅུད་བར་དུ་ད་ཚང་མ་ལ་ཅིག་དོ་མཚུངས་མཚུངས་འདྲ་གསུངས་ཡོད་རེད། ད་ལྟ་སྲིད་པའི་མཛོད་ཕུགས་ནང་ལོགས་ལ། སྲིད་པའི་མཛོད་ཕུགས་ནང་ལོགས་ཀྱི་སྲིད་པ་དེ་དང་ཁམས་ཆེན་པོ་བརྒྱད་ཀྱི་ནང་ཚན། སྲིད་ཁམས་གཉིས་དེ་དོ་མཚུངས་མཚུངས་ག་འདྲ་ཡོད་རེད། དེ་སྐོར་ལ་ཅིག་གསུང་རོགས་གྱིས། དེ་ནས་དྲི་བ་དེ་སྣོད་བཅུད་གཉིས་ཡོད་རེད། སྣོད་བཅུད་གཉིས་ཡོད་དུས་སྣོད་དང་བཅུད་གཉིས་དེ། ཨ་ནི་ད་ལྟ་སྲིད་པ་གསུམ། རང་བཞིན་ཡིད་ཀྱི་སྲིད་པ། བྱེད་པར་བྱེད་པའི་སྲིད་པ། རྒྱུ་མཐུན་འབྱུང་བའི་སྲིད་པ་གསུམ་བསྟན་ཡོང་དུས། ག་འདྲའི་ཁོངས་ནས་བཞག་ཐུབ་ཀྱི་རེད། དེ་གསུམ་ག་འདྲའི་ཁོངས་ནས་བཞག་ཐུབ་ཀྱི་རེད། སྣོད་དང་བཅུད་གཉིས། འོ་དྲི་བ་དེ་ཡིན། དྲི་བ་དང་པོ་དེ་དེ་ར། སྲིད་པ་ནི་འཁྲུལ་བའི་གཞི། བསྐལ་པ་ནི་འཁྲུལ་པའི་ངོ་བོ་ཟེར། སྲིད་པ་ནི་འཁྲུལ་བའི་གཞི། བསྐལ་པ་ནི་འཁྲུལ་བའི་ངོ་བོ། འཁྲུལ་བ་དག་པ་དབྱིངས། དབྱིངས་རྟོགས་པ་ཡེ་ཤེས་གསུངས་ར། འོ་དེ་སྐོར་ལ་ཅིག་གསུང་རོགས་གྱིས། སྲིད་པ་ནི་འཁྲུལ་བའི་གཞི། ཡང་སྤྱི། སྲིད་པ་ནི་འཁྲུལ་བའི་གཞི་ཟེར་དུས་དེ། ད་ལྟ་སྲིད་པ་ཞེས་པ་བཅུད་ཡོད་པ་ཙམ་ལ་བཞག་འདུག་ཨ། བཅུད་ཡོད་པ་ཙམ་ལ་བཞག་འདུག་ཨ། དེ་རེད། སྲིད་པ་ཟེར་ཡ་དེ་ངས་གོ་ས་མང་པོ་ཡོད་རེད་ལབ་སོང་། ད་ཚེ་དང་པོ། སྲིད་པ་ཟེར་ཡ་དེ་ག་རེ་ཡོད་པ་ལ་གོ་བའི་སྐབས་ཡོད་རེད། འཁོར་བ་ལ་གོ་བའི་སྐབས་ཡོད་རེད། གཞི་ལམ་འབྲས་བུ་མང་པོ་ལ་གོ་ཡ་ཡོད་རེད་ལབ་སོང་། ད་ལྟ་དེ་གསུང་སྟངས་ལ་བྱས་པ་ནི་སྲིད་པ་ནི་འཁྲུལ་བའི་གཞི། ཨ་ནི་བསྐལ་པ་ནི་འཁྲུལ་པའི་ངོ་བོ་ཟེར་ཡ་དེ། དེ་དུས་སྲིད་པ་ཟེར་ཡ་དེ་ཕལ་ཆེར་གཞི་གནས་ལུགས་ལ་ཨ་ནི་ག་ཚོད་འགྲེལ་བཤད་བྱ་དེ་ལས་འདྲ་བོ་ཅིག་འདུག་ཨ། ཨོ་དེ་སྲིད་པ་ཟེར་ཡ་དེ། བསྐལ་པ་འཁྲུལ་བའི་ངོ་བོ་ལ་ཡ་དེ་ག་རེ་འཇོག་ཡིན། ད་བསྐལ་པ་ཟེར་ཡ་དེ་ད་ག་རེ་ཟེར་དགོས་རེད། དེ་གཞི་དེ་ལས་ག་རེ་ཟེར་དགོས་རེད། གཞི་དེའི་ངང་ལ་གནས་མ་ཐུབ་པ་ཡིན་ན་ད་བསྐལ་པའི་གི་སྣང་བ་དང་ཨ་ནི་ག་ཚོད་དེ་ཚོ་དེ་ཤར་ཡོང་དགོས་ར། དེ་སྣང་བ་དེ་སླེབས་དགོས་ར། ད་དེ་འཁྲུལ་བ་ཆགས་དགོས་ར། ཆོས་ཐ་དབང་གིས་ཟེར་ན་གཏོང་ན་སྲིད་པའི་མཛོད་ཕུགས་ནང་ལོགས་ལ་ཡོད་པ་ཡིན་ན་སྲིད་པ་ཡིན་པས་མ་ཁྱབ་ལབ་དགོས་ར་ད། དེར་ཆགས་དགོས་ར་ད། ད་ལྟ་རྒྱ་ཚ་དེ། སྲིད་པ་འཁྲུལ་གཞི་ལ་ཚ་དེ་ད་ཡོད་ཚད་ཐམས་ཅད་འཁྲུལ་གཞི་ཆགས་གི་མ་རེད། ད་སྲིད་པ་ནི་ཡོད་པ་ལ་ཅི་སྲིད་པ་ཡོད་པ་ཙམ་ལ་བརྟེན་ལ་འདོད་ཆོག་ད་ལྟ་དེ། དེ་ལབ་ས་ད་ལྟ་ངས་དེ་ལབ་ས་ད་ལྟ་རང་ལབ་ས། སྲིད་པ་ཟེར་ཡ་དེ་ཡོད་པ་ལ་གོ་བའི་སྐབས་ཀྱི་འདུག་ཨ། འོ་དེ་གཞི་བཟུང་བྱས་པ་ཡིན་ན་དེ་ཤེས་བྱ་ནི་སྲིད་པ་ཡིན་པས་ཁྱབ་ར། འཁོར་བ་ལ་གོ་བའི་དབང་དུ་བྱས་པ་ཡིན་ན་སྲིད་པ་ཡིན་ན་འཁོར་བ་ཡིན་པས་ཁྱབ་ད་ཟེར་ན་ཁྱབ་པ་ཡོད་མ་རེད་དེ། ད་དེ་རྗེས་ལ་དེ་རྗེས་ལ་དྲི་བ་དེ་རེད་གི། ད་ལྟ་དེ་རྗེས་མ། སྲིད་པ་དེ་དང་སྲིད་པའི་མཛོད་ཕུགས་ཀྱི་ནང་ལ་སྲིད་པ་དེ་དང་། ཁམས་ཆེན་པོ་བརྒྱད་ནི་སྲིད་པ་ནི་དོ་མཚུངས་ལབ་དགོས་ར། ག་རེ་གྱི་དོ་མཚུངས་དགོས་རེད། ལགས་སོ་ག་རེ་ཟེར། སྲིད་པའི་མཛོད་ཕུགས་ནང་ལ་སྲིད་པ་དེ་དང་ཁམས་ཆེན་པོ་བརྒྱད་ཡོད་ར། དེའི་ནང་ལ་སྲིད་ཁམས་གཉིས་དེ་དོ་མཚུངས་དེ་དོ་མཚུངས་དགོས་རེད། དེ་དངོས་གནས་དོ་མཚུངས་དགོས་རེད། སྲིད་པའི་མཛོད་ཕུགས་ཞེས་པའི་སྲིད་པ་ཟེར་ཡ་དེ། ད་ལྟ་སྲིད་པའི་མཛོད་ཕུགས་ལབ་དགོས་ད། སྲིད་པའི་མཛོད་ཕུགས་དེ་ལ་དཔེ་ཡི་སྲིད་པའི་མཛོད་ཕུགས། རྟགས་ཀྱི་སྲིད་པའི་མཛོད་ཕུགས། དོན་གྱི་སྲིད་པའི་མཛོད་ཕུགས་ཟེར་ཏེ་དེ་དུས་གནས་ལུགས་ལ་འགྲེལ་བཤད་རྒྱག་དགོས་རེད་ད། ཨོ་དེ་སྲིད་པའི་མཛོད་ཕུགས་དེ་དང་དེ་ནས་ང་ཚོ་ག་རེ་ཟེར། ཁམས་བརྒྱད་ཀྱི་ནང་གི་སྲིད་ཁམས་དེ་གཞིའི་གནས་ལུགས་ལ་འགྲེལ་བཤད་རྒྱག་དགོས་ར། དེ་དེ་གཉིས་དོན་མཚུངས་དགོས་འདུག་གཅིག་པ་ཆགས་དགོས་འདུག་ད་ཁོ་གཉིས་གཞི་ཡིན་པ་གཅིག་པ་ལ་དོན་མཚུངས། ཨོ་གཞིའི་གནས་ལུགས། གནས་སྟངས་ཀྱི་སྐད་ཆ་བཤད་དགོས་ར་གཉིས་ཀ། དྲི་བ་གསུམ་པ་དེ་ཡོད་ར་ད། དེ་བྱས། ད་དྲི་བ་གསུམ་པ། སྣོད་དང་བཅུད་གཉིས་འདི་སྣོད་བཅུད་གཉིས་ཡོད། ལགས་སོ། སྲིད་པ་གསུམ་ཡོད་ར། ག་རེ་ཁོངས་སུ་བཞག་དགོས་རེད། སྣོད་བཅུད་གཉིས་དེ། ཨོ་ཡ་སྲིད་པ་གསུམ་ཡོད། ག་རེ་ཁོངས་སུ་བཞག་དགོས་རེད། དེ་གཅིག་རིག་པ་འདྲ་བོ་ར་རྫས་གཅིག་མ་འདྲ་བོ་ཆེ་ར། མ་དེ་རྫས་གཅིག་མ་མ་རེད། ད་དེ་ག་རེ་ཁོངས་སུ་བཞག་དགོས་རེད་ལབ་རེད། དེ་དཔེར་ན་ཡེ་ཤེས་ཀྱི་འདོད་སྟངས་བྱས་པ་ཡིན་ན། ཡེ་ཤེས་ཀྱི་འདོད་སྟངས་བྱས་པ་ཡིན་ན་དཔེར་ན་ཐེག་ཆེན་རྫོགས་ཆེན་གྱི་ལུགས་འདྲ་བོ་བྱས་ནས་ཡེ་ཤེས་ཀྱི་འགྲེལ་བཤད་བྱས་པ་ཡིན་ན་སྣོད་བཅུད་དེ་ཚོ་ཚང་མ་ཨ་ནི་ག་རང་བཞིན་ཡེ་ཤེས་ཀྱི་ཁོངས་ལ་བསྡུ་བཞག་གི་རེད། ད་སྣོད་དང་བཅུད་གཉིས་ཡོད་ཨ། རེད་ཡོད་རེད། སྣོད་བཅུད་གཉིས་དུ་མཚན་གཞི་བཞག་ནས་དེ་ལ་སྲིད་པ་གསུམ་འགྲེལ་བཤད་རྒྱག་ཡོད་རེད། སྲིད་པ་གསུམ་འགྲེལ་བཤད་རྒྱག་ཡོད་རེད། ཡོད་ད་ག་སོང་འགྲེལ་བཤད་རྒྱག་ཡོད་རེད། ཨ་ནི་རྗེས་མ་དེ་ངག་དབང་ཡང་སྐྱིད། དེའི་རྗེས་ལ་རྡོ་རྗེ་ཉི་མ། རྒན་ལགས་དྲི་བ་ཆུང་ཆུང་ཅིག་ཞུ་ཡོད་པ་ཞིག་ད་ལྟ་དེ་རྒན་ལགས་ཀྱིས་དེ་མཛོད་གནས་17དུ་བགྲངས་གསུངས་འདུག་ཨ་ལ། དེ་ངའི་དྲི་བ་དེ་ནི། ད་ལྟ་སློབ་དཔོན་དབྱིག་གཉེན་གྱིས་གསུངས་པའི་མཛོད་གནས་བརྒྱད་རེ་ལ་བརྗོད་བྱ་དེར་མ་འདུས་པའི་བརྗོད་བྱ་ལྷག་མ་ཅིག་གསུངས་ཡོད་རེད་དམ། ཡང་ན་བརྗོད་བྱ་བརྒྱད་པོ་དེ་ད་ག་རང་ཨ་ནི་ཁ་བྲལ་ནས་གསུངས་17དུ་གསུངས་པ་རེད། ག་རེ་ཟེར། ད་ལྟ་དེ་མཛོད་གནས་17འདུག་ཨ་ལ། ཡ་ཡ། དེ་17དེ་ཨ་ནི་ད་ལྟ་མཛོད་གནས་བརྒྱད་གསུངས་ཡོད་རེད་བ། སློབ་དཔོན་དབྱིག་གཉེན་གྱིས། སློབ་དཔོན་གྱིས་མཛོད་གནས་དེ་བརྒྱད་གསུངས་དང་། ལགས་སོ། དེར་མ་འདུས་པའི་ཨ་ནི་བརྗོད་བྱ་ལྷག་མ་ཅིག་གསུངས་ཡོད་རེད་ལ་17ལ། ཡང་ན་ད་ག་རང་ཁ་བྲལ་ནས་ཨ་ནི་17དུ་གསུངས་པ་རེད། སྤྱིར་བཏང་དེ་དྲི་བ་དེ་རྗེས་ལ་ང་ཚོ་ནང་ལོགས་ལ་མཛོད་གནས་སྐོར་ལ་ཨ་ནི་ག་ཚོད་བགྲོ་གླེང་གནང་མཁན་ཅིག་ཡོད་རེད། དེ་ཁོང་ལ་ཞུ་བ་ཡིན་ན་དཔེ་ཡག་པོ་རེད། ཁྱོད་རང་ཚོའི་དྲི་བ་དེ་རེད་བ། འདི་ད་སྤྱིར་བཏང་སློབ་དཔོན་དབྱིག་གཉེན་གྱིས་མཛོད་གནས་བརྒྱད་གསུངས་སྟངས་དེ། མཛོད་གནས་བརྒྱད་དེ་ང་ཚོ་དཔེ་ཆ་དེ་རྒྱུས་མ་ཡོད་ས་དུས་དེ་ནང་ལ་ག་ཚད་ཀྱི་ཁྱབ་ཁོངས་ག་ཚད་ཀྱི་འདུ་གི་ཡོད་མེད་ཧ་གོ་གི་མི་འདུག་དེ་མ་འདུག་ས་དུས་ཞུ་ཐུབ་གི་མི་འདུག་ད་དེ་ང་ཚོ་མཛོད་གནས་17གསུང་གི་ཡོད་རེད། དེ་ནང་ལོགས་ལ་མ་འདྲ་བ་མ་འདྲ་བ་ཡོང་གི་འདུག་མཛོད་གནས་བརྒྱད་གསུང་བ་དུས་དབྱིག་གཉེན་གྱིས་མཛོད་གནས་བརྒྱད་གསུང་གི་འདུག་བརྒྱད་དེ་ང་ཚོ་དེ་ཞེ་དྲག་རྒྱུས་མེད་ས་དུས་དེ་ནང་ལོགས་ལ་ཁྱབ་ཁོངས་འདྲ་བོ་དེ་ག་ཚད་ག་ཚད་ཡོད་པའི་ཧ་མ་གོ་ས་དུས་དེ་ཞུ་ཐུབ་གི་མི་འདུག་ལགས་སོ་རྒན་ལགས། ཡང་ངས་དྲི་བ་ཅིག་ཡོད་ཅིང་། ད་ལྟ་རྒན་ལགས་ཀྱིས་སྲིད་པ་གསུམ་གྱི་ཁྱད་པར་གྱི་སྐོར་ལ་དབྱེ་བ་ཕྱེ་འདུག་ཨ་ལ། ལགས་སོ། དེ་དབྱེ་བ་དེ་ཨ་ནི་གྲུབ་མཐའམ་ཐེག་པའི་དབང་གིས་ཡིན་གསུང་གི་འདུག་ཨ་ལ། དེ་གྲུབ་མཐའ་དང་ཐེག་པའི་དབང་དུ་ག་འདྲས་ཡིན་ན་ལ་བཞག་ད་གྲུབ་མཐའི་དབང་གིས་དབྱེ་གི་ཡོད་རེད། ད་དེ་གྲུབ་མཐའི་དབང་གིས་དབྱེ་བའི་རྒྱུ་མཚན་ག་རེ་རེད་ན། ཡིད་སྲིད་ཟེར་ཡ་དེ་ང་ཚོའི་རང་བཞིན་ཡིད་སྲིད་ཀྱི་སྲིད་པ་ཟེར་ཡ་དེ་ག་རེ་ཟེར་དགོས་རེད། ཐེག་པ་ཆེན་པོ་ལ་འགྲེལ་བཤད་རྒྱག་དགོས་རེད། ཐེག་པ་ཆེན་པོ། ཨ་ནི་བྱེད་ཤེས་ཟེར་ཡ་དེ་བྱེད་པོ་ཤེས་པའི་སྲིད་པ་ཟེར་ཡ་དེ། དེ་འགྲེལ་བཤད་རྒྱག་སྟངས་ཁ་ཤས་ཤིག་འདུག་ཐེག་པ་ཆེན་པོ་གི་ལུགས་ལ་འགྲེལ་བཤད་རྒྱག་མཁན་མཁས་པ་ཡོད་རེད། ཐེག་དམན་གྱི་ལུགས། ཐེག་དམན་གྱི་ལུགས་ལ་འགྲེལ་བཤད་རྒྱག་མཁན་ཡང་མཁས་པ་ཡོད་རེད། རྒྱུ་མཐུན་འབྱུང་བའི་སྲིད་པ་ཟེར་ཡ་དེ་ག་རེ་ཟེར། རྒྱུ་མཐུན་འབྱུང་བའི་སྲིད་པ་དེ་རེད། རྒྱུ་མཐུན་འབྱུང་བའི་སྲིད་པ་དེ་དབང་པོ་དམན་པའི་ལུགས་ལ་འགྲེལ་བཤད་རྒྱག་མཁན་ཡང་ཡོད་རེད། རྒྱུ་མཐུན་འབྱུང་བའི་སྲིད་པ་ཟེར་ཡ་དེ། ང་དེ་ནང་ལ་བྲིས་བཞག་ཡོད། དེ་ནང་ལོགས་ལ་རྩོམ་ཤོག་ནང་ལ་ཡོད་རེད། ཐེག་པའི་དབང་གིས་ཡོད་རེད། གྲུབ་མཐའི་འདོད་ཚུལ་དབང་གིས། གྲུབ་མཐའི་འདོད་ཚུལ་དབང་གིས། ལགས་སོ་ལགས། རྡོ་རྗེ་ཉི་མ། ཨོ་ལགས་སོ། ཐོག་མར་དགེ་བཤེས་ལགས་ལ་འཚམས་འདྲི་ཞུ། ངའི་དྲི་བ་དེ་འདི་ཡིན་ལ། ད་སྔོན་ཉི་མ་གསུམ་གྱི་རིང་ལ་ང་ཚོའི་མཁས་དབང་མང་པོ་ཞིག་གིས་བརྗོད་གཞི་མ་འདྲ་བ་མང་པོ་གི་ཐོག་ལ་གསུངས་ཟིན་པ་ཅིག་རེད། དེ་གི་ནང་ལོགས་ལ་ཆོས་བརྒྱུད་ཕན་ཚུན་བརྗོད་བྱ་གཅིག་གི་ཐོག་ལ་ཡང་གསུང་ཚུལ་མ་འདྲ་བ་མང་པོ་ཡོད་པ་ནང་བཞིན་དུ། གཡུང་དྲུང་བོན་གྱི་ལུགས་ལ་ཡང་ད་སྔོན་གསུངས་ཟིན་པ་གི་ནང་ལ་མ་མཐུན་པ་མང་པོ་ཡོད་ཀྱི་རེད། ཡོད་པའི་ནང་ནས་ད་སྔོན་བརྗོད་བྱ་ག་རེ་ཡིན་པ་ཡིན་ན། ཆོས་ཀྱི་དང་ཁམས་དང་དབང་པོ་དང་ཡང་ན་ང་ཚོའི་ལས་ལ་སོགས་པ་ག་རེ་ཡིན་ན། དེའི་ནང་ལོགས་ལ་ཆེས་མ་མཐུན་ས་ཆེས་ཆེ་ཤོས་འདྲ། རྣམ་གཞག་བྱེད་སྟངས་མ་འདྲ་བ་གཙོ་བོ་ནང་གི་གཙོ་བོ་ཆེས་ཆེ་ཤོས་འདྲ་དེ་འདི་རེད་བསམ་པ་འདྲ་ཅིག་གིས། དགེ་བཤེས་ལགས་ལ་དགོངས་ཚུལ་བྱུང་སོང་ངམ་ཟེར་ཡ་དེ་དྲི་བ་ཡིན། གལ་སྲིད་དེ་འདྲའི་གི་དགོངས་ཚུལ་ཡོད་ན་དེའི་སྐོར་ལ་མ་འདྲ་ས་དེ་འདི་དང་འདི་ལྟ་བུ་ཅིག་རེད་ཟེར་ནས་ངོ་སྤྲོད་སྙིང་བསྡུས་ཅིག་གསུང་རོགས་གནང་། ལགས་སོ་ལགས། ང་ཚོ་གི་དེ་མཛོད་གཞུང་དེ་སྲིད་པའི་མཛོད་ཕུག་མཛོད་གཞུང་དེ་ཐེག་ཆེན་གྱི་མཛོད་གཞུང་ལ་འགྲོ་དགོས་པ་རེད། ད་ལྟ་ག་རེ་ཟེར་དགོས་རེད། ཆོས་མངོན་པ་མཛོད་དེ་ཐེག་དམན་གྱི་མཛོད་གཞུང་ལ་གོ་འདུག་ཨ། དེ་གཅིག་དེ་མ་འདྲ་བ་གཅིག་དེ་གཅིག་དེ་ནས་གསུང་སྟངས་ལ་ལྟ་བ་ཡིན་ན་ང་ཚོ་དང་པོ་ག་རེ་ཟེར་དགོས་རེད། མཛོད་གནས་དང་པོ་གི་སྲིད་པ་དེ་ཡོང་དུས་སྲིད་པ་གི་ག་རེ་ཟེར་དགོས་རེད། ཆད་མཐའ་བཀག་གི་རེད་ལབ་པ་རེད། བཀག་པའི་སྐབས་སུ་རྟག་མཐའ་བཀག་གི་རེད་ཟེར། དེ་ནས་མཛོད་གནས་གསུམ་པ་ནང་ལོགས་ལ་དབྱིངས་དེ་དགོས་རེད། ད་རྟག་མཐའ་དང་ཆད་མཐའ་གཉིས་ཀ་ལས་གྲོལ་བའི་ད་དབྱིངས་དེ་བསྟན་གི་འདུག་ཨ། ཨ་ནི་དེ་དབྱིངས་དེ་ཚར་རྗེས་དབྱིངས་ཀྱི་རྗེས་ལ་ཡེ་ཤེས་དེ་བསྟན་དགོས་རེད། དེ་ནས་ད་དེ་འདྲའི་ག་རེ་ཟེར་དགོས་རེད། གཞི་ཡི་གནས་ལུགས་དེ་བསྟན། དེ་ལས་ད་ཡེ་ཤེས་དེ་བཤད། དེ་ནས་བསལ་བྱ་གི་ད་ག་རེ་ཟེར་དགོས་རེད། འཁོར་བ་གི་ག་རེ་ཟེར་དགོས་རེད། འཁོར་བའི་སྐོར་དེ་གསུངས་ཡོང་གི་འདུག་ཨ། གསུང་སྟངས་དེ་འདྲ་ཅིག་ལ་སླེབས་ཡོང་གི་འདུག་ཨ། ད་ལྟ་ག་རེ་ཟེར། ཆོས་མངོན་པ་མཛོད་ནང་ལོགས་ལ་ཐོག་མ་གསུང་སྟངས་དེ་དང་པོ་ག་རེ་བཞག་འདུག་ག་ལ་འདུག་དེ་ནང་ལོགས་ལ་འདུ་ཤེས་སྐོར་རེད་མི་འདུག་འདུ་ཤེས་རེད་དྲན་སོང་། འོ་དེ་བྱེད་དུས་དང་པོ་འདི་གི་ས་བཅད་ཀྱི་འགྲོ་སྟངས་ཐོག་མ་གསུང་སྟངས་དེ་ཡང་ཏོག་ཙམ་འདྲ་གི་མི་འདུག་འདྲ་བོ་དྲན་སོང་། འོ་དེ་རིགས་འདྲ་བོ། ལགས་སོ། དེ་རྗེས་ལ་ལྷ་རམས་པ་འཇམ་དབྱངས་ཚུལ་ཁྲིམས། དྲི་བ་གཉིས་པ་དེ། དྲི་བ་གཉིས་པ་དེ་ད་ལྟ་དེ་དགེ་བཤེས་ལགས་ཀྱི་བརྩམས་ཆོས་ཀྱི་ནང་ལོགས་ལ་ཤོག་གྲངས་160་གི་ནང་ལོགས་ལ་མཛོད་གནས་གསུམ་པ་གི་ནང་ལོགས་ལ། རྟེན་འབྲེལ་གྱི་ཡུལ་དང་ལྷ་མོའི་ཡུལ་ཟེར་ཡུལ་བཞི་ཞིག་འདུག་ལ། ལགས་སོ། ཡུལ་བཞི་གི་ནང་ལོགས་ལས་སྤྱིར་བཏང་གི་རྟེན་འབྲེལ་ཟེར་ཡ་དེ་གཡུང་དྲུང་བོན་གྱི་ལུགས་ལ་དོན་དག་དེ་ག་འདྲ་ཞིག་ལ་འགྲེལ་བཤད་རྒྱག་གི་རེད། དེ་ཡུལ་ཟེར་ཡ་དེ་དང་། དེ་ནས་ཡུལ་གྱི་གནས་ཚུལ་ཟེར་ཡ་གི་ཡུལ་དེ་ལ་གོ་གི་རེད་དེ། ཡུལ་ཟེར་ཡ་དེ་ཡང་ལ་འགྲེལ་བཤད་རྒྱག་སྟངས་ལོགས་ཀ་ཅིག་ཡོད་རེད། དེའི་སྒང་ལ་ཅིག་གསུངས་རོགས། ལགས་སོ་ལགས། རྟེན་འབྲེལ་ཟེར་ཡ་དེ་ད་ང་ཚོ་འཇོག་སྟངས་གཅིག་པ་འདྲ་བོ་རེད། རྟེན་འབྱུང་འབྲེལ་བ་ང་ཚོ་ཆ་ཤས་གཅིག་ལ་གཅིག་བརྟེན་གྱི་གྲུབ་སྟངས་ཅིག་འདུག་བ། དེ་རེད་དེ་རེད་གསུང་གི་འདུག་བ། ཡང་ཟེར་ཡ་དེ་དེ་གནས་ལུགས་ལ་འགྲེལ་བཤད་རང་རྒྱག་དགོས་རེད། ཡང་ཟེར་ཡ་དེ། དེའི་སྐབས་སུ་ཨ་ནི་ག་རེ་ཟེར། འབྱུང་བ་ལྔ་ལས་ཕུང་པོ་ལྔ་གྲུབ་སྟངས་དེ་གསུང་གི། འབྱུང་བ་ལྔ་ལ་བརྟེན་ནས་ཕུང་པོ་ལྔ་གྲུབ་ཡ། ད་དེའི་གི་ཨ་ནི་ག་རེ་ཟེར་རང་བཞིན་གྱི་གནས་ལུགས་དེ་ལ་ཨ་ནི་ག་རེ་ཟེར་རྟེན་འབྲེལ་གྱི་ཡང་དེ་རིགས་གསུང་གི་འདུག། ལགས་སོ། དེ་འདྲའི་ཐད་དྲི་བ་གསུམ་པ་ཅིག་དེ་སྤྱིར་བཏང་གི་དྲི་བ་ཅིག་ཡིན་ལ། ལགས། དེ་ནས་དྲི་བ་གསུམ་པ་དེ། སྤྱིར་བཏང་གི་ཐེག་པ་ལ་ཆེ་ཆུང་གཉིས་དང་། དེ་ནས་ཐེག་པ་ཆེན་པོ་ལ་དབུ་སེམས་གཉིས། ཐེག་པ་དམན་པ་ལ་ཞེ་འདོད་གཉིས་ཟེར་དེ་འདྲའི་གི་རྣམ་གཞག་དེ་གཡུང་དྲུང་བོན་གྱི་ལུགས་ལ་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད། གལ་སྲིད་ཡོད་པའི་དབང་དུ་བཏང་ན། དེ་དག་གི་ནང་ལོགས་ལ་ཆེས་གནད་འགག་ཆེ་ཤོས་འདྲ་གཙོ་བོ་ཆེ་ཤོས་ཀྱི་ད་ཁྱད་པར་འཇོག་ཟེར་འདྲ་གཉིས་འདུག་ཅིག་གསུང་རོགས་གནང་། ག་རེ་ཟེར་ག་རེ་ཟེར། ཐེག་པ་ཆེ་ཆུང་གི་རྣམ་གཞག། ཐེག་པ་དེ་ལ་ཐེག་པ་ཆེན་པོ་དང་ཆུང་ངུ་གཉིས་བྱས། ཆེན་པོ་དེ་ལ་དབུ་སེམས་གཉིས། དབུ་སེམས་གཉིས། ཆུང་ངུ་དེ་ལ་ཞེ་འདོད་གཉིས་ཟེར་དེ་འདྲའི་གི་རྣམ་གཞག་དེ་གཡུང་དྲུང་བོན་གྱི་ལུགས་བྱེད་རེད་བྱེད་ཀྱི་མ་རེད། ད་དེ་ག་རེ་ཟེར་དགོས་རེད། ང་ཚོའི་ནང་ལོགས་ལ་ཐེག་པ་དེ་ལ་ཐེག་པ་ཆེ་ཆུང་གཉིས་བྱས། ཆེན་པོ་དེ་ལ་ང་ཚོ་གི་དེ་ཟེར་གི་འདུག་ཨ། ཐུགས་རྗེ་སེམས་དཔའ་དང་གཡུང་དྲུང་སེམས་དཔའ་གཉིས་བྱས། ཐེག་པ་ཆེན་པོ་དེ་ལ་ཨ་ནི་ག་རེ་ཟེར། རྒྱུ་ཡི་ཐེག་པའི་ལུགས་ལ་རེད་ད། རྒྱུ་ཐེག་གཞི་བཞག་བྱས་པ་ཡིན་ན་ཐེག་པ་ཆེན་པོ་དེ་ལ་གཡུང་དྲུང་སེམས་དཔའ་ཐེག་པ་དང་ག་རེ་ཟེར་དགོས། ཐུགས་རྗེ་སེམས་དཔའི་ཐེག་པ་གཉིས་བྱས། དེ་ནས་ཐེག་དམན་དབང་དུ་བྱས་པ་ཡིན་ན་ག་རེ་ཟེར་དགོས་རེད། རང་རྟོགས་ཀྱི་ཐེག་པ་དང་རྣམ་རྫོགས་ཀྱི་ཐེག་པ་ཟེར་གཉིས་དེ་འདྲ་ཞིག་བཤད་ཡོང་གི་རེད། དེ་ཚོ་ང་ཚོ་ཕལ་ཆེར་ཕལ་ཆེར་ག་རེ་ཟེར་དགོས་རེད། ཏོག་ཙམ་མ་གཏོགས་ཕལ་ཆེར་ཕལ་ཆེར་སྤྱི་ཡོངས་ཀྱི་ཆ་ནས་འདྲ་བོ་འདྲ་བོ་མཐོང་གི་འདུག། ལགས་སོ། ཐ་སྙད་བཏགས་སྟངས་ཀྱི་ཏོག་ཙམ་མ་འདྲ་བ་མ་འདྲ་བ་མ་གཏོགས་དོན་གྱི་གོ་དོན་འདྲ་བོ་དེ་ཕལ་ཆེར་ཏོག་ཙམ་འདྲ་བོ་འདྲ་བོ་སླེབས་ཀྱི་འདུག་ལགས། དགེ་བཤེས་ལགས། དེ་ནས་ངས་དྲི་བ་ཅིག་ཕུལ་ཆོག་ཅིག། ངའི་དྲི་བ་དེ་ཡ་གི་ཆོས་འདི་འདུག། འདི་སྔོན་གླེང་གི་ལོ་རྒྱུས་ཀྱི་དེའི་ནང་ལོགས་ལ་ཡིན། ཨ་ནི་དེའི་སྐབས་དེ་ལ་ང་ཚོའི་དེ་བོད་ཀྱི་བཙན་པོ། ཨ་ནི་གདན་ཁྲི་བཙན་པོ་དང་གཅིག་གི་གྲི་གུམ་བཙན་པོ་གཅིག། འོ་དེ་ཚོ་ཨ་ནི་འོ་དེ་ཚོ་གི་ད་ལྟ་གི་འདི་ལོ་ཚིགས་གཅིག་འདུག། འོ་དེ་གདན་ཁྲི་བཙན་པོ་བྱས་ན་ང་ཚོའི་གནམ་གྱི་ཁྲི་བདུན་ནང་གི་གསུམ་པ། ད་གང་ལྟར་རྒྱལ་རབས་གསུམ་པ་དེ་ཆགས་ཡོད་རེད་པ། འོ་དེ་བྱེད་དུས་དེ་སྤྱི་ལོའི་སྔོན་གྱི་ལོ་ཨ་ནི་976ཟེར་དེ་ད་ལྟ་ད་ཕལ་ཆེར་གདན་ཁྲི་བཙན་པོའི་སྐབས་ལ་ད་ལྟ་གི་འདི་འདུག། མཁས་པ་ནི་སྟོང་རྒྱུང་མཐུ་ཆེན་ཟེར་དེ་དེ་བྱོན་རེད་ཟེར་དོ། དེ་བྱེད་དུས་ཙམ་པ་གང་ལྟར་དེའི་སྐབས་ཀྱི་གདན་ཁྲི་བཙན་པོ་དང་ཁོང་གཉིས་དུས་སྐབས་གཅིག་ཟིག་ག་དེ་དགེ་བཤེས་ལགས་ཀྱིས་འབྲེལ་འདུག། དེ་བྱེད་དུས་ཕལ་ཆེར་ངས་གཅིག་པ་ཡིན་ས་རེད་བསམ། གང་ལྟར་མ་ལྟར་འདིའི་ལོ་ཚིགས་དེ་ཨ་ནི་རྩིས་པ་སུའི་ལུགས་ཀྱི་གང་ལྟར་ལོ་ཚིགས་གཞིར་བཟུང་བྱས་ནས་བརྩི་གི་ཡོད་རེད། འདིའི་རྩིས་པ་དེ་གི་ལོ་ཚིགས་གཞིར་བཟུང་བྱས་ནས་ང་ཚོས་ད་གང་ལྟར་བོད་ཀྱི་ལོ་རྒྱུས་ཀྱི་ཡོངས་གྲགས་ཀྱི་ཨ་ནི་གཉའ་ཁྲི་བཙན་པོ་དེ་ཨ་ནི་འདིའི་ལོ་ཚིགས་གཞིར་བཟུང་བྱས་ན་ཨ་ནི་སྤྱི་ལོའི་སྔོན་གྱི་ལོ་དུས་ག་དུས་ཅིག་ག་བྱོན་རྒྱུ་རེད་ཟེར། འོ་དེ་ཅིག་གསལ་བཤད་ཅིག་བྱས་ཡོད་པས་ཟེར་ཞུ་ཡ། ག་རེ་བྱས་ནས་ཟེར་ན་ད་ལྟ་ང་ཚོས་ཨ་ནི་བོད་ཀྱི་སྤྱིར་བཏང་གི་སྤྱི་ཡོངས་ཀྱི་རྩིས་དེ་ཡ་དེ་ཨ་ནི་ག་རེ་ཟ་ང་ཚོས་ད་ལྟ་གི་འདི་རེད་དེ་དགུ་ལོ་རེད་བ། འོ་དེའི་གི་གང་ལྟར་མ་ལྟར་དེའི་གི་ལུགས་གཞིར་བཟུང་བྱས་ནས་འགྲོ་དགོས་རེད། བོད་རྒྱལ་ལོ་ཨ་ནི་འདི་རེད་བ། 2152ཟེར་ནས་དེང་སང་དེ་ཚོ་གི་རེད། གང་ལྟར་མ་ལྟར་སྤྱི་ལོ་དང་སྤྱི་ལོའི་སྔོན་ལ་ལོ་127ཙམ་མ་གཏོགས་འགྲོ་གི་ཡོད་མ་རེད། འདི་གཅིག་ཏུ་འདི་འདྲ་ཟེར་ན་ཕལ་ཆེར་ཡར་འདུག་ཟེར་ན་ལོ་1000ཅིག་ཙམ་ཐུག་གི་འདུག། འདི་བྱས་པ་ཡིན་ན་སྤྱིར་བཏང་གི་འདི་ང་ཚོའི་བོད་ཀྱི་ལོ་རྒྱུས་ཟེར་དགོས་ར། བཙན་པོའི་ལོ་རྒྱུས་དེ་ཡར་ག་ཚོད་སྲང་ཐུབ་ཡར་རིང་རུ་བཏང་ཐུབ་པ་ཡིན་ན། ལོ་རྒྱུས་ཁུངས་ལྡན་ཡོད་པ་ཡིན་ན། དེ་ག་རེ་ཟེར་ན་ང་ཚོའི་རྒྱ་ནག་དང་བོད་ཀྱི་གང་ལྟར་མ་ལྟར་དེ་གི་རྒྱ་ནག་གི་དེ་བར་བའི་ཆབ་སྲིད་ཅིག་བསྡད་ཡོད་རེད། རྒྱ་ནག་གིས་ག་རེ་ཟེར་ན་ཁོ་རང་ཚོའི་གྲངས་ཉུང་མི་རིགས་ཆ་ཚང་གི་སྔོན་མ་གི་ལོ་རྒྱུས་དེ་ཨ་ནི་རྒྱ་ནག་ཁོ་རང་གི་སྤྱི་ལོའི་སྔོན་གྱི་ལོ་2100ཤ་རྒྱལ་རབས་ཟེར་དེ་ཅིག་བརྩིས་ཡོད་རེད། དངོས་གནས་བྱས་ན་དེ་ཚད་ལྡན་གྱི་སྤྱིར་བཏང་ཁས་ལེན་མཁན་ཕལ་ཆེར་ཡོད་གི་ཡོད་ས་མ་རེད། དེ་ལས་ལོ་2100གི་སྔོན་ལ་དེ་འདྲའི་ཅིག་ནས་འགོ་བཙུགས་ཡིན་ཟེར་ནས་དེ་འདྲའི་སྐད་ཆ་བཤད་དགོས་རེད། དེ་བྱེད་དུས་ཙམ་ཨ་ནི་འདིའི་ལོ་ཚིགས་དེ་རྩིས་པ་སུའི་ལུགས་གཞིར་བཟུང་བྱས་ནས་བརྩི་རྒྱུ་རེད། དེ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ཡང་དེ་གྲི་གུམ་བཙན་པོ་ཟེར་དེ་དེ་ལོ་683ཟེར་ནས་དེ་གསུངས་འདུག། དེ་གཅིག་ཙམ་ཨ་ནི་དེ་གཅིག། གཉིས་པ་དེ་ལ་བསྟན་པ་ཕྱི་དར་གྱི་དུས་སྐབས་སུ་སྤྲུལ་སྐུ་སེང་ཆེན་ཀླུ་དགའ་ཟེར་དེ་དེ་སྤྱི་ལོ་900ཟེར་དེ་གཅིག་གསུངས་འདུག། དེའི་བསྟན་པ་ཕྱི་དར་དེ་ཨ་ནི་ང་ཚོས་དུས་ཀྱི་ངས་གང་ལྟར་བསམ་བློ་བཏང་པ་ནི་ཕལ་ཆེར་ང་ཚོའི་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་ སྐབས་ཐོག་གི་ཡན་ལ་འཁེལ་གི་མེད་པ་ཡིན་ན་ཕལ་ཆེར་ཁྲི་སྲོང་ལྡེ་བཙན་ཡར་མར་དུ་བ་ཅིག་འཁེལ་གི་འདུག་དྲན་བསམ་བསམ་ཅིག་འདུག་ག་རེ་ཟེར་ན་ཁྲི་སྲོང་ལྡེ་བཙན་དེ་ཨ་ནི་འདི་རེད་བ། ཨ་ནི་གང་ལྟར་གླིང་དར་མ་དེ་ཨ་ནི་སྤྱི་ལོ་815་ལོ་འཁྲུངས་ཆོག་ཅིག་རེད་བ། དེ་གཅིག་ཏུ་ཁྲི་སྲོང་ལྡེ་བཙན་དེ་སྤྱི་ལོ་ཨ་ནི་ཕལ་ཆེར་700་ཡར་མར་ག་700་ནང་ལོགས་ལ་འཁྲུངས་ཆོག་རེད། ད་འདི་གཅིག་ཏུ་འདིའི་རྩིས་ལུགས་དེ་དང་གཞི་བཟུང་བྱེད་ཀྱི་ན་ཕལ་ཆེར་ཁྲི་སྲོང་ལྡེ་བཙན་གྱི་ཡན་དུ་བ་ཅིག་འཁེལ་གི་མེད་འགྲོ་བསམ་བསམ་རྒྱུ་བསྟན་པ་ཕྱི་དར་གྱི་དུས་སྐབས་དེ། སོང་སོང་ཨ། གོ་སོང་གོ་སོང་། འོ་འདི་གཅིག་ཏུ་ཚང་མ་འདི་བསྟན་པ་ཕྱི་དར་གྱི་དུས་སྐབས་དེ་ང་ཚོའི་བཙན་པོའི་ཁ་ཐུག་ལ་འཁེལ་གི་ཡོད་རེད་འཁེལ་གི་ཡོད་མ་རེད། འཁེལ་གི་ཡོད་ན་བཙན་པོ་སུའི་དུས་སྐབས་སུ་འཁེལ་གི་ཡོད་རེད། འོ་དེའི་དྲི་བ་གཉིས་དེ་ཡིན། ལགས་སོ། གསལ་པོ་ཆགས་སོང་ཨ། ཆགས་སོང་ཆགས་སོང་། ད་ལྟ་ངས་འདི་ག་རེ་ཟེར་དགོས་ལོ་ཚིགས་དེ་ང་ཚོ་ཀུན་མཁྱེན་ཉི་མ་བསྟན་འཛིན་ཟེར་ཡ་ཅིག་ཡོད་རེད། ལགས། ཀུན་མཁྱེན་ཉི་མ་བསྟན་འཛིན་ཟེར་ཡ་ཅིག་ཡོད་རེད། ལགས་སོ། ཁོང་གི་ཨ་ནི་ག་རེ་ཟེར་བསྡད་ཀྱི་ཡོད་རེད། བསྟན་རྩིས་ཡོད་རེད། ངས་ཁོང་གི་བསྟན་རྩིས་གཞི་བཟུང་བྱས་ཏེ་དེ་རང་བྲིས་བཞག་ཡོད། ད་ལྟ་ག་རེ་ཟེར་དགོས་རེད། འདི་སྟོང་རྒྱུང་མཐུ་ཆེན་གྱི་དེ་འཁྲུངས་ལོ་ཅིག་འདུག་ཨ། འཁྲུངས་ལོ་དེ་ལོ་ཚིགས་དེ་ཀུན་མཁྱེན་ཉི་མ་བསྟན་འཛིན་གྱི་བསྟན་རྩིས་གཞི་བཟུང་བྱས་བྲིས་ཡོད་རེད་དེ་ཅི། ལགས་སོ། དེ་ན་ངས་ཁྱོད་ད་ལྟ་དེའི་ཟུར་ད་ལྟ་དེ་དང་དེ་ན་ཨ་ནི་ད་ལྟ་ཁྱོད་ཚོ་ད་འདི་རེད་བ། བོན་གྱི་ལུགས་ཀྱི་ད་ལྟ་གི་འདི་ལོ་ཁམས་ཆ་ཚང་ད་ལྟ་གི་འདི་རྩིས་པ་དེ་གི་ལུགས་གཞི་བཟུང་བྱས་ནས་བརྩི་གི་ཡོད་རེད་པས། བོན་གྱི་ད་ལྟ་གི་ད་ཅིག་ཆོས་འབྱུང་དང་ལོ་ཚིགས་ག་རེ་བརྩིས་པ་ན་དེ་གཞི་བཟུང་བྱས་ནས་གཅིག་གྱུར་ཡོད་རེད་པས། ཡང་ལུགས་སོ་སོ་བྱས་ནས་མ་འདྲ་བརྩི་གི་ཡོད་རེད། ཤུགས་ཆེ་ཤོས་དེ་ད་ལྟ་གཙོ་ཆེ་ང་ཚོ་ག་རེ་ཟེར་དགོས་རེད། ཁས་ལེན་གཙོ་ཆེ་བ་ད་ལྟ་ཀུན་མཁྱེན་ཉི་མ་བསྟན་འཛིན་གྱི་བསྟན་རྩིས་གཞི་བཟུང་བྱེད་གི་རེད། ལགས་སོ་ལགས་སོ། སྤྱིར་བཏང་ད་རྩིས་སྟངས་ཏོག་མ་འདྲ་བ་མ་འདྲ་བ་ཡོད་རེད། དེ་ནས་བསྟན་པ་ཕྱི་དར་ཟེར་ཡ་དེ་ད་ལྟ་དེ་ཞིང་ཆེན་ལུགས་ག་གི་ཨ་ནི་དུས་རབས་ག་རེ་ཟེར། འདི་ནང་ལ་ངས་བྲིས་བཞག་ཡོད། 900་900་དུས་རབས་10་པའི་མཇུག་རེད་དོ། དུས་རབས་10་པའི་མཇུག་དང་11་གི་འགོ་རེད་དོ། ད་ལྟ་ཁྲི་སྲོང་ལྡེ་བཙན་དེ་སྐབས་མ་རེད་བ། ཁྲི་སྲོང་ལྡེ་བཙན་དེ་འགོ་ལ་ར་སྔོན་ལ་ར་དུས་རབས་8་པའི་ནང་མ་རེད་ཁྲི་སྲོང་ལྡེ་བཙན། བྱས་ཙང་མ། དེ་རེད་བ། ཨ་ནི་ད་ལྟ་ཞིང་ཆེན་ལུགས་ག་ཟེར་ཡ་དེ་དུས་རབས་10་པའི་མཇུག་11་གི་འགོ། རྒན་ལགས་གསན་ཨ། ང་དེ་དོགས་པ་ག་རེ་བྱས་ནང་རེད་ཟེར་ན། ལགས་སོ། ང་ཚོའི་ད་ལྟ་གི་བོད་རྒྱལ་ལོ་བརྩི་གི་ཡིན་ན་ཁྲི་སྲོང་ལྡེ་བཙན་དེ་སྤྱི་ལོ་700་ནང་ལོགས་ལ་བྱུང་རྒྱུ་དེ་རེད། སྤྱི་ལོ་700། དེ་བྱེད་དུས་ཙམ་པ་ད་ལྟ་གི་འདི། སྤྱི་ལོ་700་ནང་ལོགས་ལ་དུས་རབས་8་པ་ཆགས་གི་འདུག་ཁྱོད་གསན་ཨ། གྲི་གུམ་བཙན་པོ་ཡ་གི་དིང་ཁྲི་བཙན་པོ་ཅིག་འདུག་ཨ། ཡ་ཡ། དིང་ཁྲི་བཙན་པོ་དེ་སྤྱི་ལོའི་སྔོན་གྱི་ལོ་100་འགྲོ། སྤྱི་ལོའི་སྔོན་གྱི་ལོ་100་འགྲོ་ཡོད་མ་རེད། དིང་ཁྲི་བཙན་པོ་བྱུང་དུས་ག་རེ་ཟེར་ན་གཉའ་ཁྲི་བཙན་པོ་བྱུང་ནས་ད་ལྟ་བར། ད་ལྟ་གཉའ་ཁྲི་བཙན་པོ་དེ་སྤྱི་ལོའི་སྔོན་གྱི་ལོ་བྱུང་ནས་ར། ཨ་ནི་ལོ་127་མ་གཏོགས་ཕྱིན་ཡོད་མ་རེད། དགུ་ལོ་གི་ལུགས་ལ། ད་ལྟའི་རྩིས་སྟངས་ཀྱི་རྩིས་སྟངས་ཀྱི་འདི་ལ་མ་ཁྱད་པར་ཡོང་གི་རེད། ད་རྩིས་འགོ་འཛིན་སྟངས་དགུ་ལོ་གི་ད་ལྟ་གི་དེའི་ལུགས་དེ་དང་འདིའི་རྩིས་ལུགས་གཉིས་ཀྱི་བར་ལ་ཕལ་ཆེར་ལོ་800་ཁ་ལག་ཅིག་ཁྱད་པར་འདུག་ཟེར་གི། འདི་ཡང་སྔོན་ན་འདུག་དེ་འདྲ་ཟེར་ན་འདི་རང་ང་འདུག་དེ་ཟེར་ན་གོ་གི་འདུག་ལགས་སོ། འོ་འདི་བྱེད་དུས་ཙམ་པ་དེ་འདྲའི་བརྩི་གི་ཡིན་ན་བསྟན་པ་ཕྱི་དར་གྱི་ལོ་དེ་ཕལ་ཆེར་གང་ལྟར་ཁྲི་སྲོང་ལྡེ་བཙན་ཁ་ཐུག་ཅིག་ཡར་ཐུག་གི་འདུག་ཟེར་གི། འོ་འདི་དེ་འདྲའི་རེད་པས། བཙན་པོ་སུའི་སྐབས་སུ། འོ་དེ་ཡིན་ངེས། དེ་རེད། ད་ལྟ་ངས་ཞུ་ཡ་དེ་ད་ལྟ་ངས་ཞུ་ཡ་དེ་ཀུན་མཁྱེན་ཉི་མ་བསྟན་འཛིན་གྱི་ཨ་ནི་བསྟན་རྩིས་གཞི་བཟུང་བྱས་ནས་གོ་བཞག་ཡོད། ངས་ཞུ་དེ་ཞུ་རེད། ད་བློ་བཟང་སྦྱིན་པ། ད་ལྟ་གོ་བཞག་དེ་དེ། དེའི་རྗེས་ལ་ཚུལ་འཛིན། སོ། དགེ་བཤེས་ལགས་ལ་དྲི་བ་ཅིག་བཏང་ཆོག་ཅིག་ད་ལྟ་དགེ་བཤེས་ལགས་ཀྱིས་ད་སྲིད་པ་གསུམ་གྱི་སྐོར་དེ་ཡིན་སོ། ད་སྲིད་པ་གསུམ་གྱི་སྐོར་ལ་ད་ད་ལྟ་ཡེ་སྲིད་ནང་ལོགས་ལ་ཡེ་སྲིད་དབང་དུ་བྱས་པའི་ཐ་སྙད་དེ་ནང་ལ་ཐ་སྙད་འདི་འདྲ་སླེབས་ཀྱི་འདུག་ཨ་ནི་རི་རྒྱལ་དང་རི་ཕྲན་ཟེར་འགྲོ། རེད་བ། རི་རྒྱལ་རོ་རི་རབ། རི་རྒྱལ་དང་རི་ཕྲན་ཟེར་ཐ་སྙད་འདི་འདྲ་སླེབས་ཀྱི་འདུག་དེ་ནས་ཇི་སྲིད་ཀྱི་ནང་ལ་ད་ལྟ་ག་རེ་ཟེར་འདུག་རི་དང་གླིང་ཟེར་དེ་འདྲ་སླེབས་ཀྱི་འདུག་ད་རྡོག་རྡོག་བྱས་ན་ངའི་དྲི་བ་དེ་ག་རེ་ཟེར་ན་ད་ལྟ་གཡུང་དྲུང་བོན་གྱི་ད་ལྟ་སྲིད་པའི་མཛོད་ཕུག་ནང་ལ་རེད་བ། ད་འཇིག་རྟེན་ཆགས་རིམ་བཤད་ཀྱི་ཡོད་རེད་བ། དེ་བྱས་མ་ལ་རི་རྒྱལ་ཟེར་སླེབས་ཀྱི་འདུག་རི་ཕྲན་ཟེར་སླེབས་ཀྱི་འདུག་གླིང་ཟེར་ཐ་སྙད་སླེབས་ཀྱི་འདུག་ད་རི་རྒྱལ་རོ་རི་རབ་ཟེར་དེ་རི་རྒྱལ་ཟེར་ན་རི་རྒྱལ་རོ་རི་རབ་ཟེར་དགོས་རེད་བ། དེ་དབྱིབས་ག་འདྲས་སེ་ཡོད་རེད། ཨ་ནི་ཁོ་ལ་མཐོ་ཚད་འདྲ་བོ་ཚད་གཞི་འདྲ་བོ་དེ་འདྲའི་དམིགས་བསལ་གྱི་གསུངས་འདུག་ཨེ། ཡོད་རེད། དེ་ནང་བཞིན་གྱི་རེད་བ། ཨ་ནི་དེ་ནང་བཞིན་གྱི་ད་ལྟ་གླིང་དང་ཨ་ནི་རི་དང་མཚོ་དང་ད་ལྟ་ཆོས་མངོན་པ་ནང་དེ་འདྲ་མང་པོ་གསུང་གི་འདུག་འོ་དེ་ཚོ་གི་ནང་བཞིན་གྱི་ད་རྡོག་རྡོག་བྱས་ན་ཨ་ནི་གླིང་བཞི་རི་རབ་ཀྱིས་གྲུབ་པའི་འཇིག་རྟེན་གྱི་དབྱིབས་སྐོར་དབྱིབས་འདྲ་བོ་དེ་ག་འདྲ་འདྲ་བོ་འདུག་ད་དང་པོ་དེ་རེད་བ། ཁྱེད་ཀྱི་དྲི་བ་དེ་དང་པོ་རི་རབ་ཀྱི་ཨ་ནི་ད་དབྱིབས་དང་། དེ་གི་ག་རེ་ཟེར་དགོས་རེད། མཐོ་ཚད། མཐོ་ཚད། མཐོ་ཚད་དེ་ག་ཚོད་ཡོད་དེ་རེད་བ། དབྱིབས་དེ་ང་ཚོ་